མདོ་ཚན། མདོ་སྡེ་པོད་32ཡོད་པའི་ནང་ནས་ད་པོད་30དེ་གྲུབ་པ་རེད། ད་འདི་པོད་གཉིས་དེ་ཀ་དང་ཁ་དེ། མྱང་འདས་མདོ་ཆེ་ཆུང་གཉིས་དེ་པོད་གཉིས་སླེབས་ཡོད་རེད། དེ་རྗེས་ལ་དེ་ནས་རྒྱུད་ལ་ཐུག་པ་རེད། དེ་ནས་མདོ་ཚན་དེ་ཆ་ཚང་ཚར་བ་རེད། ད་མདོ་ཡི་ནང་ལོགས་ལ་ལས་འབྲས། རགས་པའི་ལས་འབྲས་ཀྱི་རྣམ་གཞག་དང་ཕྲ་བའི་ལས་འབྲས་ཀྱི་རྣམ་གཞག་དེ་ཚོ་བརྩིས་ཏེ་ད་རྒྱས་ཤིང་རྒྱས་པ་བྱས་ནས་མདོ་ཚན་དེ་ཚོ་ཚང་མ་ནང་ལ་ཐུགས་སྲས་གསུངས་བསྡད་ཡོད་རེད། དེ་ནས་ལས་འབྲས་རགས་པ་དེ་ཚོ་བྲིས་ཏེ། ད་ལྟ་ང་ཚོ་དུས་རྒྱུན་དཔེ་ཆ་ནང་ལ་ཡ་གཅིག་འགྲེལ་བཤད་རྒྱག་ངོ་སྤྲོད་བྱེད། སོ་སོའི་བསམ་བློ་བཏང་ན་ཡང་ཨོ་ལས་དེ་བྱས་ན་འབྲས་བུ་དེ་སྨིན་གྱི་རེད། ལས་དེ་བསགས་ན་འབྲས་བུ་དེ་ཡོང་གི་ཡོད་རེད་ཟེར་ཡ་གཅིག་ཚང་མས་ཀྱི་ཅིག་ཐུན་མོང་དུ་སྤྱོད་ཡུལ་ཡོང་ཐུབ་པ་ཅིག་ཡོང་བསྡད་ཡོད་རེད། ད་ཕྲ་བའི་རྣམ་གཞག་དེ་ཚོ་མང་པོ་ཅིག་དེ་བཅོམ་ལྡན་འདས་ཉག་གཅིག་གི་སྤྱོད་ཡུལ་མ་གཏོགས་ཐམས་ཅད་མཁྱེན་པའི་གི་བློ་ཁོ་ནའི་སྤྱོད་ཡུལ་མ་གཏོགས་གཞན་གྱི་སྤྱོད་ཡུལ་ཡོང་མ་ཐུབ་པ་མང་པོ་ཡོང་བསྡད་ཡོད་རེད། འོ་དེ་འདྲ་རེད་ཤག་ད་དེ་ཡིན་དུས། མདོར་བསྡུས་ཡོང་དུས། ཆོས་བྱེད་པ་ཆོས་བྱེད་མཁན་ཚོ་གིས། དེ་ནི་སྟོན་པ་བཅོམ་ལྡན་འདས་ལམ་སྟོན་པ་པོ་ལམ་དུ་གྱུར་པ་ཆོས། དེ་ནི་ལམ་སྟོན་མཁན་གྱི་གྲོགས་འཕགས་པའི་དགེ་འདུན་ཏེ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་བློ་གཏད། དེ་ནི་བློ་གཏད་པ་ཙམ་ཞིག་གིས་ཕན་གྱི་མ་རེད། ད་གཙོ་ཆེ་ཤོས་དེ་བཅོམ་ལྡན་འདས་ཀྱིས་ཕྱིན་ཅི་མ་ལོག་པའི་ལམ། སྟོན་བྱས་པ་དེ་ང་ཚོ་དེ་ཡི་རྗེས་སུ་འཇུག་ནས་རྗེས་སུ་འགྲོ་རྗེས་སུ་སོང་། དེ་ནས་བཤད་པའི་གི་ཡོན་ཏན་མཐའ་དག་དེ་ལྷུར་ལེན་དགོས་རེད། དེ་མ་གཏོགས་ང་ཚོ་ཁ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་བ་ཙམ་གཅིག་གིས་སྟོན་པའི་རྗེས་འཇུག་མེད། ད་དེ་ང་ཚོས་ཤེས་དགོས་ཀྱི་ཡོད་རེད། ཅིག་དང་ཁ་ནས་སྐྱབས་འགྲོ་འདོན་པ་ཙམ་ཞིག་གིས་སྟོན་པའི་རྗེས་འཇུག་ཡོང་གི་ཡོད་མ་རེད། ད་སྐྱབས་འགྲོ་ཡིད་ལ་དྲན། སྐྱབས་འགྲོ་ཡིད་ལ་དྲན་ནས་སྐྱབས་འགྲོ་ངག་ནས་བཏོན། ད་ནི་བཏོན་ནས་གཙོ་ཆེ་ཤོས་དེ་བཅོམ་ལྡན་འདས་ཀྱིས་ད་ཅིག་ལས་སུ་རུང་བ་དང་ལས་སུ་མ་རུང་བའི་གི་རྣམ་གཞག་མང་པོ་ཅིག་ང་རང་ཚོའི་ཅིག་ཉམས་ལེན་གྱི་ནང་ལོགས་ལ་ཡ་གནང་ཡོད་རེད། ད་དེ་བླང་དོར་ལ་འཇུག་ལྡོག་དེ་ཚོ་བྲལ་ཏེ་ཕྱིན་ཅི་མ་ལོག་པ་ཚུལ་བཞིན་དུ་འཇུག་པར་བྱས་ན། སྟོན་པ་ཡིད་ལ་དྲན་པ། ཆོས་ཡིད་ལ་དྲན་པ། དགེ་འདུན་ཡིད་ལ་དྲན་པ་དེ་རེད། དེ་མ་གཏོགས་སྟོན་པའི་གི་སྐུ་བརྙན་དང་རྣམ་པ་ཆ་བྱད་ཙམ་ཡིད་ལ་དྲན་པ་ཙམ་ཞིག་ལ་དེ་ནས་སྟོན་པའི་རྗེས་འཇུག་གསུང་གི་མེད། འོ་དེ་རེད་འདུག་ད་མདོ་ཚན་ཁོ་རང་ནང་ལ་ལས་འབྲས་ཀྱི་རིམ་པ་དེ་ཚོ་མང་པོ་ཅིག་གསུངས་ཡོང་བ། སྤྱིར་བཏང་ཉེས་པའི་ཕྱོགས་ཐམས་ཅད་དེ་འདི་འདྲ་ཉེས་པ་ཡོད་རེད། ལས་དེ་བསགས་ན་འབྲས་བུ་དེ་སྨིན་གྱི་རེད། ལས་དེ་བསགས་ན་འབྲས་བུ་དེ་སྨིན་གྱི་རེད། ད་མང་པོ་ཞུ་གི་ཡོད་རེད། དེ་ང་ཚོ་ཞེ་དྲག་ཤེས་སོང་། དཔེར་ན་སྒོ་ང་མེ་ལ་བསྔོས་པ་ཡིན་ན། དེ་ནི་མ་འོངས་པ་ལ་ཡང་དམྱལ་བ་ཚ་དམྱལ་ལ་སྐྱེ་གི་རེད་གསུངས་ཤག་དེ་ཟེར་དུས་ད་ང་ཚོ་སྒོ་ང་ཟ་བསྡད་ཀྱི་ཡོད་རེད་བ། དེ་ནི་སྒོ་ང་མེ་ལ་བསྔོས། སྒོ་ང་མེ་ལ་བསྲེགས་ན་ཚ་དམྱལ་ལ་སྐྱེ་གི་རེད་ཟེར་ཡག་འདྲ་བོ་དང་། ད་དེ་འདྲའི་གི་ཚུལ་དེ་ཚོ་སྤྲད་དེ་ཕྲ་བའི་རྣམ་གཞག་རེད། ང་ཚོ་སྤྱོད་ཡུལ་དུ་བཞག་ཐུབ་ཀྱི་མི་འདུག་བ། ཡིན་ན་ཡང་བག་ཡོད་པའི་རྣལ་འབྱོར་གྱི་ཉམས་ལེན་གྱི་ནང་ལོགས་ལ་ག་ཚོད་གཟབ་གཟབ་བྱེད་ཀྱི་ཡིན་ན། ཤེས་བཞིན་དང་དྲན་པ་དང་མཉམ་དུ་འགྲོགས་བྱས་ནས་ཉམས་ལེན་བྱེད་ཀྱི་ཡིན་ན། དེ་ནས་མ་འོངས་པ་ལ་ཤེས་རབ་རྣམ་པར་འཕེལ། ཤེས་རབ་རྣམ་པར་འཕེལ་ཡོང་དུས། དེ་ནས་ལས་དང་འབྲས་བུ་གི་ཚུལ་ལ་ཡང་ཕྱིར་མི་ལྡོག་པའི་གི་ཡིད་ཆེས། ཡིད་ཆེས་ཡོང་དུས་ཨོ་ད་ལས་དེ་བྱེད་རུང་གི་མི་འདུག་བ། དེ་བྱས་པ་ཡིན་ན་ཉེས་པ་དེ་འདྲ་ཅིག་ཡོང་གི་འདུག་ཟེར་ཡ་དེ་སྟོན་པས་གསུངས་པ་ཙམ་རྒྱུ་མཚན་ལ་བཞག་པ་མ་ཡིན་པ། རང་གི་མྱོང་བ་གི་ཐོག་ལ་ལས་འབྲས་ཀྱི་ཚུལ་ལ་ཡང་ཡིད་ཆེས་ཤིག་སླེབས་ཡོང་དུས། དེ་ནས་དེ་ལ་བརྟེན་ནས་ཕྱིར་མི་ལྡོག་པའི་གི་བཅོམ་ལྡན་འདས་ལ་མོས་པ། བཅོམ་ལྡན་འདས་ལ་གུས་པ། དཀོན་མཆོག་གསུམ་ལ་ཕྱིར་མི་ལྡོག་པའི་གི་ཡིད་ཆེས། དཀོན་མཆོག་གསུམ་ལ་ཕྱིར་མི་ལྡོག་པའི་གི་ཨ་ནི་ཅིག་གི་རྗེས་སུ་འགྲོ་བ། འགྱུར་ལྡོག་མེད་པའི་གི་རྗེས་སུ་འགྲོ་བའི་གི་ད་ནི་མོས་པ་དང་དད་པ་ཡོང་གི་རེད། འོ་དེ་འདྲ་ཞིག་གསུངས་པ་རེད། དེ་འདྲ་ཡིན་དུས་དེ་ནི་དེ་ལ་ཅིག་དེ་ནི་ལྷག་པར་དུ་ད་མཆོད་རྟེན་སྐོར་ར་འགྲོ་ཡ་དང་མཆོད་རྟེན་ལ་ཡང་སྐོར་བ་འགྲོ་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་དཀོན་མཆོག་གསུམ་གྱི་རྟེན་དེ་ཚོ་གྲས་ལ་ཡང་ཕྱག་འཚལ་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཅིག་དཀོན་མཆོག་གསུམ་གྱི་ཡོན་ཏན་རྗེས་སུ་བཟླས་ཡ་དང་། འོ་ཅིག་སངས་རྒྱས་ཀྱི་ཡོན་ཏན། ཆོས་ཀྱི་ཡོན་ཏན། དགེ་འདུན་གྱི་ཡོན་ཏན་དེ་ཚོ་གྲས་དེ་རྟག་ཏུ་བཟླས་ཡིད་ལ་དྲན་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་གསུངས་འདུག་བ། འོ་དེ་ཚོ་གྲས་དེ་ད་དགེ་བ་ཆུང་ས་ནས་ཡིན་ན་ཡང་སྒྲུབ་དགོས་ཡ། འོ་སྡིག་པ་དེ་ཡང་ཆུང་ས་ནས་ཡིན་ན་ཡང་སྤང་དགོས་ཡ། དེ་ང་ཚོ་ལག་ལེན་བྱེད་དགོས་པ་རེད། ཆོས་བྱེད་པའི་ནང་ལོགས་ལ་ཡང་ཨའུ་ད་འདི་ད་སྡིག་པ་ཆུང་ཆུང་རེད། ག་རེ་སྐྱོན་གྱི་མ་རེད་བསམ་བསམ་འདྲ་བོ། དེ་ཡང་དགེ་བ་དེ་ཆུང་ཆུང་རེད། དམའ་བོ་རེད། ཞེ་དྲག་སྒྲུབ་དགོས་གང་མི་འདུག་བསམ་བསམ་འདྲ་བོ་དེ་འདྲ་གི་ལྟ་བ་ལ་ཡང་ཅིག་ཁ་བསྙེས་བྱས་ནས། ལྟ་སྒོམ་མཐོན་པོ་ལ་ཡང་ཁ་གཡས་བྱས་ནས། ཨ་ནི་དགེ་བ་ཆུང་ས་ལ་ཡང་བསྙེས་ནས། དེ་ནས་དགེ་བ་ཆུང་ས་ལ་ཡང་ཡལ་བར་དོར་བ་དེ་འདྲ་ཡོང་གི་རེད། འོ་དེ་འདྲ་མ་བྱེད་ཟེར་ཡ། འོ་ད་དེ་ཚོ་གསུངས་ཡོད་རེད། འདི་ང་ཚོས་བསམ་བློ་བཏང་དགོས་ཀྱི་འདུག་བ། དེ་ཞེ་དྲག་གལ་ཆེན་པོ་རེད། ད་དགེ་བ་ང་ཚོ་དུས་རྒྱུན་ཁ་སྐད་ལ་ཡོད་རེད། དགེ་བ་འགྲོ་ཤོར་འདུག་ཤོར་ཟེར་གྱི་ཡོད་རེད་བ། དེ་ཟེར་བའི་སྐབས་སུ་ལ་ཅིག་ཕྱིན་ཅི་ལོག་པའི་གི་ལུས་ཀྱི་སྤྱོད་ལམ། ཕྱིན་ཅི་ལོག་པའི་གི་ངག་གི་རྩོལ་བ། ཕྱིན་ཅི་ལོག་པའི་གི་ཡིད་ཀྱི་ཀུན་རྟོག་དེ་ང་ཚོ་ད་དུས་རྒྱུན་དུ་རྟག་པར་འགྲོ་བསྡད་ཀྱི་ཡོད་རེད། ད་སྟོན་པ་ཡིད་ལ་དྲན་ཡོང་དུས་ཨོ། ཕྱིན་ཅི་ལོག་པའི་གི་ལུས་ཀྱི་སྤྱོད་ལམ་དེ་ཡང་བྱེད་རུང་གི་མི་འདུག་བ་བསམ་བསམ། སྟོན་པའི་སྐུ་བརྙན་མཇལ་བ་དང་། སྟོན་པའི་གི་སྐུ་ཐང་མཇལ་ཡ་དང་། འོ་ལ་སོགས་པ་དེ་འདྲ་དང་། མཆོད་པའི་མཆོད་རྟེན་ལ་སོགས་པ་མཇལ་ཡ་དང་། གསུང་རབ་ཀྱི་ཅིག་ཕྱག་དཔེ་དེ་ཚོ་འདྲ་མཇལ་ཡོང་དུས་ཨོ་ད་དེ་ཚོ་འདྲ་དེ་གདམས་ངག་རེད། མན་ངག་རེད། འདི་ནང་ལ་ག་རེ་བཏོན་ཡོད་རེད་ཟེར་ན། ཨ་ནི་རུང་བ་དང་མ་རུང་བའི་གི་རྣམ་གཞག་དེ་ཚོ་བཏོན་ཡོད་རེད། ང་བཅོམ་ལྡན་འདས་ཀྱི་རྗེས་འཇུག་ཅིག་རེད། ར་རྗེས་འཇུག་ཡིན་དུས་རྗེས་སུ་འཇུག་ཟེར་ཡ་དེ་ཆ་བྱད་ཙམ་དང་ཆ་ལུགས་ཙམ་ཞིག་བརྗེས་པ་ལ་རྗེས་སུ་འཇུག་པ་ཟེར་གྱི་མི་འདུག་ད་ག་རེ་ཟེར་ན་རྣམ་ཐར་ཡིད་ལ་དྲན་དགོས་ཀྱི་འདུག་རྣམ་ཐར་ག་རེ་ཟེར་ན་བཅོམ་ལྡན་འདས་ཀྱིས་ཨ་ནི་སྡིག་པ་ཅི་ཡང་མི་བྱ། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེའི་ནང་ལོགས་ལ་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་བར་དུ་ལྟ་བ་སྒོམ་པ་སྤྱོད་པ་ཚང་མ་དེའི་ནང་ལ་འདུས་ཏེ་ཡོད་རེད། དེའི་ཁ་སང་སྔོན་མ་ང་ཚོ་ཆོས་འདུལ་བའི་སྐབས་སུ་དེ་ཞུས་པ་ཡིན་པ། དེ་འདྲ་ཡིན་དུས་དེའི་ཤོ་ལོ་ཀ་དེ་ང་ཚོ་སེམས་ལ་བཞག་ཡོང་དུས་ཨ་ནི་དེ་གི་སྟོན་པ་ལ་དེ་ག་ཅིག་ཕྱག་འཚལ་ཡ་དང་། མེ་ཏོག་ལ་སོགས་པའི་མཆོད་པ་ཕུལ་ཡ་དང་། སྤོས་ལ་སོགས་པའི་བདུག་པ་ལ་སོགས་པའི་མཆོད་པ་ཕུལ་ཡ། ཟས་ལ་སོགས་པ་གི་སྐོམ་ལ་སོགས་པའི་མཆོད་པ་ཕུལ་ཡ་དེ་ཚོ་ཙམ་གྱིས་འགྲིག་གི་མི་འདུག་བ། དེ་ཡིན་དུས་ད་ང་ཚོ་ཅིག་དལ་འབྱོར་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མཇལ། ལྷག་པར་དུ་ད་ཆོས་སྒྲུབ་པའི་གོ་སྐབས་བཟང་པོ་འདི་འདྲ་ཅིག་ཡོད་པའི་སྐབས་ལ་ཨ་ནི་ཅིག་ཆུ་ཚོད་རེ་རེ་ཡིན་ན་ཡང་རེད། ཅིག་སྐར་མ་རེ་རེ་ཡིན་ན་ཡང་དུས་ཚོད་འཕྲོ་བརླག་མ་འགྲོ་བ་ཅིག་གི་ཐོག་ནས་ཅིག་གི་དངོས་གནས་དྲང་གནས་ཀྱི་ཅིག་ཁ་དང་ཞེ་མཐུན་པའི་གི་ཐོག་ནས་ང་ཚོ་དགེ་སྦྱོར་སྒྲུབ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་དེ་རེད། ད་གཙོ་ཆེ་ཤོས་ད་ཧ་ཅང་གི་ལྟ་བ་མཐོན་པོ། སྤྱོད་པ་མཐོན་པོ། སྒོམ་པ་མཐོན་པོ་དེ་ཚོ་བྲིས་ཏེ་ཉམས་སུ་ལེན་ཐུབ་ན་ད་རབ་རེད། མཆོག་ཏུ་གྱུར་པ་རེད། བླ་མ་དགེ་བའི་བཤེས་གཉེན་གྱིས་བསྟེན། དེ་གི་མདུན་ནས་གདམས་ངག་དེ་ཚོ་ཞུ། དེ་ནས་ཚེ་དང་སྒྲུབ་པ་སྙོམས་པའི་གི་ཉམས་ལེན་བྱས་ནས་ཅིག་མི་ཚེ་འདི་ཡི་ནང་ལོགས་ལ་ཡ་ཏན་ཏན་གྱི་ཆོས་སྒྲུབ་པའི་གི་གྲུབ་རྟགས་ཅིག་ད་གྲུབ་འབྲས་ཅིག་ཐོན་ཐུབ་པ་ཡིན་ན་ད་རབ་རེད་བ། དེ་ཡིན་ན་དེ་ལྟར་མ་བྱུང་ན་ཡང་ད་ཅིག་སོ་སོ་གི་གང་ཚོད་གང་ཐུབ་ཅི་ཐུབ། གང་འཇོན་ཅི་འཇོན། གང་ནུས་ཅི་ནུས་ཅིག་གི་ཐོག་ནས་ཅིག་གི་དུས་ཚོད་ཡིན་ན་འཕྲོ་བརླག་མ་འགྲོ་བ་ཅིག་གི་ཐོག་ནས་ཅིག་གི་ལུས་ཀྱི་ཡིན་ན་ཡང་དོན་དག་མེད་པ་ཡར་ཡར་འགྲོ་མར་མར་འགྲོ་དེ་ཚོ་བྲིས་ཏེ་ཉུང་ཙམ་བཏང་། ལུས་ཀྱི་འགུལ་སྐྱོད་དེ་ཡིན་ན་ཡང་ཅིག་ཕྱག་འཚལ་ཡ་ཡིན་ན་རེད། སྐོར་བ་འགྲོ་ཡ་ཡིན་ན་རེད། མདོར་ན་ཆོས་དང་མཐུན་པའི་གི་ལུས་ཀྱི་འགུལ་སྐྱོད་སྟེང་ལ་ཕར་ག་ཚོད་འགྲོ་ཐུབ་ཐུབ་བྱས་པ་ཡིན་ན་འོ་སྟོན་པ་ཡིད་ལ་དྲན་པའི་རྣམ་ཐར་དེ་འགྲོ་གི་ཡོད་རེད། འོ་སྟོན་པའི་གི་བྱིན་རླབས་དེ་གི་ཐོག་ནས་འཇུག་གི་ཡོད་རེད། ད་ག་ནང་བཞིན་གྱི་ཁ་ནས་ཡང་ད་ང་ཚོ་མང་ཆེ་བ་དེ་ངག་འཁྱལ། ད་ག་ནང་བཞིན་གྱི་ཅིག་གི་བསྟོད་པ་སྨད་པ་ད་དོན་དག་མེད་པའི་གི་ང་ཚོ་སྐད་ཆ་བཤད་ཡ་ལ་གོམས་གཤིས་ངན་པ་ཅིག་ཡོད་རེད། འོ་དེ་འདྲ་ཞིག་རེད། དེ་ལྷག་པར་ཆོས་བྱེད་པའི་ནང་ལ་ཡིན་ན་ཡང་ཅིག་ཕར་ཚུར་ཅིག་སྐུར་བ་བཏབ་ཡ་དང་ད་ག་ནང་བཞིན་གྱི་ཅིག་བསྟོད་སྨད་ཀྱི་སྐད་ཆ་བཤད་ཡ་ལ་སོགས་པ་དང་ལས་སུ་མ་རུང་བའི་གི་ངག་གི་རྩོལ་བ་མང་པོ་ཅིག་ང་ཚོ་ད་འགྲོ་གི་མེད་ཟེར་ན་ཡང་འགྲོ་བསྡད་ཀྱི་ཡོད་རེད། མཚམས་མཚམས་ལ་ནི་ཤེས་བཞིན་དུ་ཆེད་དུ་གཉེར་ནས་བྱས་ནས་འདུག་སེ་འགྲོ་གི་ཡོད་རེད། མཚམས་མཚམས་ལ་ནི་ཡང་མ་ཤེས་མ་རིག་ཅིག་གི་མ་གོ་བ་བག་ཆགས་ངན་པའི་གི་དབང་གིས་འགྲོ་བསྡད་མཁན་དེ་འདྲ་ཅིག་ཡོད་རེད་དེ། གང་ལྟར་སྤྱོད་འཇུག་ནང་ལ་གསུངས་བཞག་པའི་གི་ཤེས་བཞིན་དང་བག་ཡོད་པ། དེ་ནས་ཅིག་དེའི་གི་རྣམ་གཞག་དེ་ཚོ་དེ་ལ་བསམ་བློ་བཏང་ནས་རུང་བ་དང་མ་རུང་བ་གི་རྣམ་གཞག་དེ་ལ་བློ་ཡི་འཇུག་ལྡོག་ཕྱིན་ཅི་མ་ལོག་པ་ཅིག་གི་ཐོག་ཏུ་ནས་འཇུག་ནས་དེ་ནས་སྤང་བླང་དེ་ཚོ་དེ་ལ་འཇུག་ནས་དེ་བྱེད་མ་རུང་བ་རེད་བསམ་བློ་བཏང་པ་ཡིན་ན་དེ་ནས་ངག་ནས་ཡང་སྐད་ཆ་གང་བྱུང་མང་བྱུང་བཤད་ཡ་དེ་ཉུང་དུ་འགྲོ་ཡ་ལ་ཕན་ཐོགས་ཡོད་རེད། འདི་རེད་བ། ད་བཅོམ་ལྡན་འདས་ཀྱི་མདོ་ནང་ལ་དེ་གསུངས་འདུག་བ། ལུས་ཀྱི་བྱ་བ་ཡིན་ན་ཡང་ཆོས་དང་མཐུན་པ་གྱིས་གྱིས་དང་ཨ་ནི་སྟོན་པ་ཡིད་ལ་དྲན་པ་ཡིན། ངག་གི་ཅིག་སྐད་ཆ་བཤད་ཡ་དེ་ཚོ་དེ་ཡིན་ན་ཡང་ཅ་ཅོ་དོན་དག་མེད་པ་འཆལ་གཏམ་ལོང་གཏམ་བྲེ་མོའི་གཏམ་ཟེར་ད་མང་པོ་འདུག་བ། འོ་དེ་ཚོ་དེ་ནང་ལ་ཡང་མ་འགྲོ་བ་བྱས་ནས་ཆོས་དང་མཐུན་པའི་གི་ཁ་ཏོན། ཆོས་དང་མཐུན་པའི་གི་དེ་བཞིན་གཤེགས་པའི་གི་མཚན་སྔགས་བརྗོད་ཡ། སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་མཚན་སྔགས་བརྗོད་ཡ་ལ་སོགས་པ་བྱས་པ་ཡིན་ན་རང་ལ་ཕན་གཞན་ལ་ཕན་པ། ཨ་ནི་ཅིག་གི་སྟོན་པ་ལ་ཡང་བཀའ་དྲིན་ལྷུར་ལེན་པ་ཡང་དེ་ཡང་ཡིན་ཞེས་གསུངས་འདུག་བ། ད་ག་ནས་ད་གཙོ་ཆེ་ཤོས་དེ་སེམས་རེད། མཐོང་རྒྱུ་མེད་པ་ང་རང་གིས་མཐོང་ཐུབ་པ་མ་གཏོགས་གཞན་གྱིས་མཐོང་མ་ཐུབ་ཡ་དེ་སོ་སོའི་སེམས་དེ་རེད་བ། ད་ལུས་ཀྱི་འགུལ་སྐྱོད་ཐོག་ལ་ཕྱག་འཚལ་བ་ཡིན་ན་ཡང་མིས་ཨོ་ཁོ་ཕྱག་འཚལ་གྱི་འདུག་སྐོར་བ་འགྲོ་གི་འདུག་དགེ་བ་སྒྲུབ་ཀྱི་འདུག་ཟེར་ཡ་ཅིག་འཇིག་རྟེན་པའི་གི་མཐོང་ཕྱོགས་ལ་ཅིག་དགེ་བ་སྒྲུབ་པའི་གྲས་ལ་འགྲོ་གི་ཡོད་རེད། བསམ་བློ་ག་རེ་བཏང་གི་ཡོད་ན་འདྲ་མེད་ན་འདྲ། ཀུན་སློང་ག་འདྲ་ཅིག་འཁྱེར་གྱི་ཡོད་ན་འདྲ་མེད་ན་འདྲ། གང་ལྟར་སྐོར་བ་འགྲོ་ཡ་དང་ཕྱག་འཚལ་ཡ་དེ་དགེ་བའི་གི་གྲས་ལ་ཚུད་བསྡད་ཀྱི་ཡོད་རེད། ད་དཔེ་ཆ་ཀློག་ཡ་དང་ད་ག་ནང་བཞིན་གྱི་ཁ་ཏོན་བསགས་ཡ་ལ་སོགས་པ་དེ་ཚོ་གྲས་དེ་ཡིན་ན་ཡང་ཨོ་ཁོ་ཁ་ཏོན་ཡག་པོ་བསགས་ཀྱི་འདུག་དཔེ་ཆ་ཡག་པོ་ཀློག་གི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ཟེར་ཡོང་དུས་དགེ་བ་སྒྲུབ་པའི་གྲས་ལ་ཚུད་ཀྱི་ཡོད་རེད། དེ་སུས་བལྟས་པ་ཡིན་ན། ད་ང་ཚོ་མཐོང་མ་ཐུབ་ཡ་དེ་ག་རེ་ཟེར་ན་སེམས་དེ་རེད། རང་རང་སོ་སོ་གི་ཅིག་གི་རྣམ་རྟོག་ཀུན་རྟོག་འདུ་ཤེས་ཀུན་སློང་ད་དེ་སོ་སོ་གི་བསམ་བློ་བཏང་པ་རེད་མ་གཏོགས་གཞན་གྱིས་ཚོད་འཛིན་བྱེད་མ་ཐུབ་པ་དེ་དེ་ཡིན་པ་ཡིན་དུས། ད་ལུས་ཀྱི་དགེ་བ་ངག་གི་དགེ་བ་ཡིད་ཀྱི་དགེ་བ་གསུམ་ནང་ནས་གཙོ་ཆེ་ཤོས་དེ་ཡིད་ཀྱི་དགེ་བ་རེད། དེ་རེད་བ། ད་དེ་ང་ཚོ་འཇིག་རྟེན་པ་ཐམས་ཅད་ཀྱིས་ཤེས་དགོས་ཀྱི་ཡོད་རེད། ངས་འདུག་བ། ཤེས་དགོས་ཀྱི་ཡོད་རེད། ད་ག་རེ་ཟེར་ན། ཡིད་དེ་ཡིད་གཙོ་བོ་རེད། ཡིད་ རྣམ་པར་དག་པ་ཡོད་ན་ལུས་ངག་གི་དགེ་བ་ཡང་དགེ་བ་རྣམ་དག་ལ་འགྲོ་གི་རེད། ཡིད་རྣམ་པར་མ་དག་ན་ལུས་དང་ངག་རྣམ་པ་དགེ་བ་ལྟར་དུ་སྣང་ན་ཡང་དགེ་བ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཅིག་གི་སེམས་པ་ཡིད་ཀྱི་ལས། བསམ་པ་ལུས་ངག་གི་ལས་གཉིས་ཀྱི་ནང་ནས་སེམས་པ་ཡིད་ཀྱི་ལས་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་ད་ང་ཚོ་ག་རེ་བརྗེད་རྒྱུ་ཡོད་མ་རེད་ཟེར་ན་དཀོན་མཆོག་གསུམ་བརྗེད་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད་བ། ད་སྐྱབས་འགྲོ་སྡོམ་པ་ཞུས་པ་ནས་བཟུང་དེ་ལ་ཡ་དེ་ནས་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་ལ་སོགས་པ་དེ་འདྲས་གསུང་ཡ་དང་། དེ་ནས་སྲོག་དང་བྱ་དཀར་དཀོན་མཆོག་གསུམ་མི་སྤང་། དགོས་གལ་ཆེ་ཡང་ཐབས་གཞན་མི་འཚོལ་ཞིང་། དུས་མཆོད་མི་བཅག་རང་གཞན་སྐྱབས་འགྲོར་འགོད། གང་ཁྲོས་མཆོག་བྱེད་སངས་རྒྱས་ལ་ཕྱག་འཚལ་ཟེར་གསུངས་པ་ནང་བཞིན་གྱི་སྲོག་གི་ཆེད་དུ་ཡིན་ན་ཡང་དཀོན་མཆོག་བློས་མ་སྤངས། བྱ་དཀའི་ཆེད་དུ་ཡིན་ན་ཡང་དཀོན་མཆོག་བློས་མ་སྤངས། སྲོག་དང་བྱ་དཀར་དཀོན་མཆོག་གསུམ་མི་སྤང་། དགོས་གལ་ཆེ་ཡང་ཐབས་གཞན་མི་འཚོལ་ཞིང་ཟེར། ད་དགོས་པའི་ཅིག་སོ་སོ་ལ་ཡང་གལ་ཆེན་པོ་ཅིག་ཐུག་ཡོང་དུས་ཡང་ང་ཚོ་འཇིག་རྟེན་པའི་ལྷ་ལ་ཕྱག་འཚལ་ཡ་ཡོང་གི་ཡོད་རེད། མང་ཆེ་བ་ཅིག་ད་དེ་དཀོན་མཆོག་གིས་སྐྱོབ་ཐུབ་ཀྱི་མ་རེད་བསམ་པ་འདྲ་བོ་ཅིག་གི་ལུས་ལ་ནད་བྱུང་པ་ཡིན་ན་འཇིག་རྟེན་པའི་ལྷ་བསྟེན་ཡ། འཇིག་རྟེན་པའི་གི་ཐབས་ལམ་བསྟེན་ཡ། དེ་འདྲ་རེད་འདུག་བ། བྱ་བ་ལམ་འགྲོ་མ་ཡོང་པའི་སྐབས་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་ཕན་གྱི་མ་རེད་བསམ་པ་ཅིག་དེ་འཇིག་རྟེན་པའི་གི་ཡང་ལྷ་མཐུ་བོ་ཆེ། བཙན་མཐུ་བོ་ཆེ། འབྱུང་པོ་མཐུ་བོ་ཆེ་ཅིག་ལ་བསྟེན་པ་ཡིན་ན་ཡང་ཕན་གྱི་རེད་བསམ་པ་འདྲ་བོ། འོ་དེ་འདྲ་གི་ཅིག་གི་ལོག་རྟོག་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་མ་བྱེད་གསུང་བ་རེད་འདུག་བ། དེ་སྡོམ་གསུམ་རྣམ་ངེས་ནང་ཡོད་རེད་བ། སྲོག་དང་བྱ་དཀར་དཀོན་མཆོག་གསུམ་མི་སྤང་། དགོས་གལ་ཆེ་ཡང་ཐབས་གཞན་མི་འཚོལ་ཞིང་། དུས་མཆོད་མི་བཅག་ཟས་ཁམ་གཅིག་ཟ་བ་ཡིན་ན་ཡང་ཕུད་དེ་དཀོན་མཆོག་གསུམ་ལ་ཡར་ཕུལ་ཡ། རེད་འདུག་བ། ད་ང་ཚོ་མཆོད་པ་འདོན་ཡ་དེ་རེད་བ། རྟག་པར་ཅིག་གི་ཇ་ཅིག་འཐུང་པ་ཡིན་ན་ཡང་མཆོད་པ་ཕུལ་གྱི་ཡོད་རེད། ཞོགས་པ་སྨན་ཅིག་འཐུང་པ་ཡིན་ན་ཡང་མཆོད་པ་ཕུལ་གྱི་ཡོད་རེད། ག་རེ་ཡིན་ན་ཕུལ་གྱི་ཡོད་རེད། དེ་ང་ཚོ་ཡང་ཁ་ཤས་བསམ་ན་ལུགས་སྲོལ་རེད་བསམ་པ་རེད་བ། དེ་བསམ་རྒྱུ་ཡོད་མ་རེད། དེ་ཕུལ་དགོས་ཡོད་རེད། ཅིག་གི་སོ་སོ་གི་དཀོན་མཆོག་གསུམ་གྱི་བཀའ་དྲིན་དྲན་ནས་ཅིག་གི་སྐྱིད་པོ་བྱུང་ན་ཡང་དཀོན་མཆོག་གསུམ་གྱི་ཐུགས་རྗེ་རེད། ཚེ་འདི་ལ་ལུས་ལ་ནད་མེད། སེམས་ལ་བདེ་སྐྱིད་ཡོད། བྱ་བ་གང་ལ་ཡིན་ན་ཡང་དཀའ་ངལ་མེད། ལྷག་པར་དུ་ཆོས་སྒྲུབ་པ་ལ་ཡང་ཕྱི་ནང་གསང་གསུམ་གྱི་བར་ཆད་མེད་ཡ་དེ། མ་གཞི་སོ་སོ་གི་ཅིག་ཚེ་རབས་ལ་ཡང་ཆོས་དང་བག་ཆགས་བཟང་པོ་ཅིག་ཡོད། ཆོས་དེ་གི་ཅིག་གི་ས་རྒྱབ་ཡག་པོ་ཅིག་ཡོད་པའི་ཉེར་ལེན་དེ་ཡོང་གི་རེད་དེ། དེ་ནང་ནས་གཙོ་བོ་དཀོན་མཆོག་གི་ཐུགས་རྗེ་རེད་བསམ་པ། ཡང་ཅིག་སྡུག་པོ་བྱུང་། ལམ་འགྲོ་མེད། ལུས་ལ་ན་ཚ། སེམས་ལ་སྡུག་བསྔལ། ཅིག་བྱ་བ་ལ་དཀའ་ངལ་མང་པོ་ཅིག་ཡོང་པ་ཡིན་ན་ཡང་ད་དཀོན་མཆོག་ལ་ཐུགས་རྗེ་མི་འདུག་ཐུགས་རྗེ་གཟིགས་ཀྱི་མི་འདུག་ངས་ལྷ་འབོད་ཀླུ་འབོད་མང་པོ་བྱས་པ་ཡིན། ངས་གསོལ་བ་བཏབ་ཀྱི་ཡོད། མཆོད་པ་ཕུལ་གྱི་ཡོད། ད་ཐུགས་རྗེ་གཟིགས་ཀྱི་མི་འདུག་བསམ་པ་འདྲ་པོ་ལོག་རྟོག་སྐྱེ་རྒྱུ་ཡོད་མ་རེད། དེ་སོ་སོ་ཚེ་ཕྱི་མ་ནས་ཕྱི་མ་ཅིག་གི་སྡུག་བསྔལ་དར་དྲག་ལ་ཡུན་རིང་པོ་མང་པོ་ཅིག་མྱོང་བསྡད་ཡ་དེ་ཚེ་འདི་ལ་ཚུར་ད་ལྟ་སྨིན་ཡོང་པ་དེ་དཀོན་མཆོག་གི་ཐུགས་རྗེ་རེད། མདོར་ན་རང་ལ་སྐྱིད་སྡུག་ལེགས་ཉེས་བཟང་ངན་རྐྱེན་བཟང་ངན་ག་འདྲས་ཅིག་བྱུང་པ་ཡིན་ན་ཡང་དཀོན་མཆོག་གི་ཐུགས་རྗེ་རེད་ཟེར་བསམ་བློ་བཏང་པ་ཡིན་ན་དེ་ལ་ག་རེ་ཟེར་རེད། སྐྱབས་འགྲོ་རྣམ་དག་རེད། ད་སྐྱབས་འགྲོ་རྣམ་དག་སྐྱབས་འགྲོ་རྣམ་པར་དག་པ་དེ་དེ་རེད། འོ་དེ་འདྲ་ཡིན་དུས་དགོས་གལ་ཆེ་ཡང་ཐབས་གཞན་མི་འཚོལ་ཞིང་། དུས་མཆོད་མི་བཅག་ཟས་ཁམ་དེ་ལ་བརྟེན་ནས། རྒྱུ་མཚན་དེ་ལ་བརྟེན་ནས་ཟས་ཁམ་གཅིག་ཟས་པ་ཡིན་ན་ཡང་དཀོན་མཆོག་ལ་ཡང་མཆོད་པ་ཕུལ་ཡ། འོ་ཆུ་ཕོར་པ་གང་འཐུང་པ་ཡིན་ན་ཡང་དེ་དཀོན་མཆོག་ལ་ཡང་ཡིད་ལ་དྲན་དུས་དཀོན་མཆོག་ལ་མཆོད་པ་ཕུལ་ཡ། གོས་གསར་པ་ཅིག་ཉོས་ནས་གོན་ཡ་ཡིན་པ་ཡིན་ན་དེ་དང་པོ་ཕུལ་དེ་དཀོན་མཆོག་གསུམ་ལ་ཡང་དམིགས་པ་བྱས་ནས་ཡ། ད་ནི་ཅིག་གི་ཡ་དཀོན་མཆོག་ལ་ཕུལ་གྱི་ཡོད་བསམ་པའི་གི་དམིགས་པ་བྱས་ཡ། སྤོས་ཅིག་སྤར་བ་ཡིན་ན་ཡང་དེ་ནི་ཅིག་དོན་དག་དེ་ཧ་ཤེས་དགོས་རེད་པ། སྤོས་དེ་ད་དུ་བ་གཅིག་པུ་མ་རེད། དཀོན་མཆོག་གསུམ་ལ་དུ་བ་ལ་སྒུག་གི་ཡོད་པའི་སྐད་ཆ་མ་རེད། ཚུལ་ཁྲིམས་རྣམ་པར་དག་པ་ཡོང་ཐུབ་ཡ་རེད་འདུག་ག་ཚུལ་ཁྲིམས་རྣམ་པར་དག་པ་ཅིག་རང་དང་གཞན་སེམས་ཅན་ཐམས་ཅད་ང་ཚོ་ཚུལ་ཁྲིམས་རྣམ་པར་དག་པ་དགོས་ཀྱི་ཡོད་རེད། ཚུལ་ཁྲིམས་རྣམ་པར་དག་པ་ཅིག་སྲུང་ཐུབ་པའི་གི་ཅིག་གི་རྐྱེན་དུ་འགྱུར་བར་ཤོག་ཟེར་བྱས་ནས་བདུག་སྤོས་ཕུལ་ཡ། དེ་ནས་མཆོད་མེ་ཅིག་ཕུལ་བ་ཡིན་ན་ཡང་དཀར་མེ་དེ་ཤེས་རབ་རྣམ་པར་དག་པ་ཅིག་རྒྱས་ཐུབ་པར་ཤོག་ཤེས་རབ་མེད་ན་ང་ཚོ་གི་ད་ནི་ཅིག་ཆོས་དང་ཆོས་མ་ཡིན་པའི་གི་རྣམ་གཞག་གི་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། དེ་ཕྱེ་མ་ཐུབ་ན་ཆོས་མ་ཡིན་པ་སྤང་འདོད་ཀྱི་བློ་སྐྱེ་གི་མ་རེད། རྣམ་པར་དག་པའི་ཆོས་དེ་སྒྲུབ་འདོད་ཀྱི་བློ་སྐྱེ་གི་མ་རེད། དེ་འདྲ་ཡིན་དུས་གཅིག་སྤང་འདོད་ཡོད་པ་དང་གཅིག་སྒྲུབ་འདོད་ཡོད་པ་དེ་ལ་གཅིག་གི་བློ་ཁྱད་པར་བ་ཅིག་དགོས་ཀྱི་འདུག་བ། དེ་བློ་ཁྱད་པར་བ་དེ་ལ་ཡང་དག་པའི་ཤེས་རབ་ཟེར་གྱི་ཡོད་རེད། ད་དེ་འདྲ་ཅིག་དེ་མཚོན་བྱེད་དཔེ་དེ་མར་མེ། དཀར་མེ། དེ་ལ་བརྟེན་ནས་བློ་ལ་སོགས་པ་སྤར་ཡོང་དུས་དེ་ཅིག་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་ཡང་དག་པའི་གི་ཤེས་རབ་སྐྱེས་ནས། དེ་ནི་འཁོར་བ་དང་བྱེ་བྲག་ངན་སོང་གི་སྡུག་བསྔལ་ལས་ཐར་བར་ཤོག་ཟེར་ཏེ་སྨོན་ལམ་རྒྱག་ཡ་ཞིག་འདི་རེད་འདུག་བ། འོ་དེ་འདྲའི་བསམ་པ་དང་ཡང་ད་དེ་ན་ནང་བཞིན་དུ་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་ག་རེ་མ་གཏོགས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ན་ཁོང་རྣམ་པ་ཐུགས་མཉེས་ཡ་དང་། ང་ཚོས་མཆོད་པ་མ་ཕུལ་ན་དཀོན་མཆོག་གསུམ་ཐུགས་མ་མཉེས་ཡ་རྒྱུ་མཚན་མ་རེད། ད་སོ་སོ་བསོད་ནམས་ཀྱི་ཚོགས་བསགས་ཡ་དང་སྒྲིབ་པ་སྦྱང་ཡ་ཆེད་དུ་ལ་དེ་མཆོད་པ་ཕུལ་གྱི་ཡོད་རེད། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་ཟེར་ཞི་བ་ལྷ་གིས་གསུངས་ཡོང་དུས། དང་པོ་འགོ་བཙུགས་ཡོང་དུས་ནས་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་ཟེར། ཆེད་དུ་བྱ་བ་དེ་བྱང་ཆུབ་ཀྱི་སེམས་རེད་འདུག་ག་ཆེད་དུ་བྱ་བ་བྱང་ཆུབ་ཀྱི་སེམས་ཡིན་དུས་ནམ་མཁའི་གར་ཁྱབ་ལ་སེམས་ཅན་གྱིས་ཁྱབ། དེའི་གར་ཁྱབ་ལ་ལས་དང་ཉོན་མོངས་པའི་གིས་ཁྱབ། དེའི་གར་ཁྱབ་ལ་སྡུག་བསྔལ་གྱིས་ཁྱབ་སྟེ་ཡོད་པའི་གི་འགྲོ་བ་འདི་ཐམས་ཅད་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་གྱུར་བསྡད་པའི་འགྲོ་བ་འདི་ཐམས་ཅད་དེ་སྐྱོབ་དགོས་ཀྱི་འདུག་དེ་སྐྱོབ་ཡ་ལ་ཡོང་བར་ཤོག་སྐྱོབ་ཐུབ་པར་ཤོག་འཁོར་བ་ལས་ཐར་བར་ཤོག་ཟེར་ཏེ་ཁ་ནས་ག་ཚོད་ཅིག་ཚིག་མཐོན་པོ་ཅིག་ཤོད་བསྡད་པ་ཡིན་ན་ཡང་དེའི་ནུས་པ་ཐོན་ཡ་མི་འདུག་ད་སྙིང་ཁོང་རུས་པའི་གཏིང་ནས་ ཅིག་གི་བཅོས་མ་མ་ཡིན་པའི་བློ། སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་དཀའ་བ་མང་པོ་ཅིག་སྤྱད། དཀའ་ལས་མང་པོ་ཅིག་བརྒྱབ་ནས་འགྲོ་བའི་དོན་ལ་འོ་ཟེར་བྱས་ཡོད་རེད། ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བའི་སྐབས་སུ་ལ་ཡ་དེ་དག་གི་རྗེས་སུ་ཟློས་ནས། དེ་དག་གི་རྗེས་སུ་འགྲོ་ནས། ཇི་ལྟར་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ། ཇི་ལྟར་བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་པ་ལྟར་དུ། བདག་གིས་ཀྱང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད། བྱང་ཆུབ་སེམས་དཔའི་བསླབ་པ། མདོར་ན་བསམ་པ་དང་སྦྱོར་བ་རླབས་ཆེ་བ་ཞིག་ལ་འཇུག་ཡིན་ཟེར། ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དུས་དེ་བཤད་ཀྱི་ཡོད་རེད། དེ་འདྲ་བཤད་ཡོང་དུས་ད་མདོར་ན་ཅིག་གི་སོ་སོ་གི་དགེ་བ་ཆེ་ཆུང་གང་འདྲ་ཅིག་བསྒྲུབས་པ་ཡིན་ན་ཡང་ཆེད་དུ་བྱ་བ་དེ་སེམས་ཅན་གྱི་ཆེད་དུ་ཡིན་བསམ་པའི་གི་ད་བློ་དེ་དགོས་ཀྱི་ཡོད་རེད། དེ་བློ་དེ་སྐྱེ་མ་ཐུབ་ན། དེ་ནི་ཉེ་རིང་ཆགས་སྡང་གསུམ་དེ་བསྡད་བསྡད་ཀྱི་རེད། ཉེ་རིང་ཆགས་སྡང་གསུམ་དེ་བསྡད་བསྡད་པ་ཡིན་ན་དེའི་རྒྱུད་ལ་བྱང་ཆུབ་སེམས་ཡོང་ཡ་ཡོད་མ་རེད། བྱང་ཆུབ་ཀྱི་སེམས་སྐྱེ་བ་ལ་བློ་ཕྱིན་ཅི་ལོག་པ་ཅིག་ཟད་དགོས་ཀྱི་ཡོད་རེད། དེ་ག་རེ་ཟེར་ན། དེ་ནི་ཅིག་གི་ཉེ་རིང་ཆགས་སྡང་གི་བློ་དེ་རེད་འདུག་ག། འོ་དེ་འདྲ་ཡི་ཉེ་རིང་ཆགས་སྡང་གི་བློ་དེ་ད་ཟད་མ་ཐུབ་ན་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡ་མེད་པ་ཡིན་དུས། རྒྱུ་མཚན་དེ་ལ་བརྟེན་ནས་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས་ཟེར་དུས། མཆོག་གསུམ་ལ་ཡ་ད་མཆོད་པ་ཕུལ་ཡ་རྒྱུ་མཚན་དེ་ཡིན་ཟེར་དུས། རྒྱུ་མཚན་དེ་འདྲ་ལ་བསམ་བློ་བཏང་ཡོང་དུས། རྒྱུ་མཚན་རླབས་ཆེ་བ། རྒྱུ་མཚན་བྱིན་ཆེ་བ། རྒྱུ་མཚན་གཟི་བརྗིད་ཆེ་བ། རྒྱུ་མཚན་རླབས་དང་ལྡན་པ་ཅིག་ཡོད་པ་ཡིན་དུས། དེ་འདྲ་ལ་བརྟེན་ནས་ཟས་ཁམ་གཅིག་ཟས་པ་ཡིན་ན་ཡང་མཆོད་པ་ཕུལ་ཡ། ཆུ་ཕོར་པ་གང་འཐུང་པ་ཡིན་ན་ཡང་མཆོད་པ་ཕུལ་ཡ། མདོར་ན་གཅིག་གིས་རང་ལ་ཉེ་བར་མཁོ་བ་དང་། རང་གི་གཅིག་གི་ཡིད་དུ་འོང་བའི་གི་མདོར་ན་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་གང་ཞིག་ལ་ལོངས་སུ་སྤྱོད་ན་ཡང་། དེ་དག་ཐམས་ཅད་དེ་ཕུལ་ཏེ་ཨ་ནི་དཀོན་མཆོག་གསུམ་ལ་ཡང་ཕུལ་དགོས་ཀྱི་ཡོད་རེད། ད་དེ་རེད་འདུག་བ། རྒྱུ་མཚན་དེ་འདྲ་ལ་བསམ་བློ་བཏང་ཡོང་དུས། ད་ནི་སྲོག་དང་བྱ་དགར་དཀོན་མཆོག་གསུམ་མི་སྤང་། དགོས་གལ་ཆེ་ཡང་ཐབས་གཞན་མི་འཚོལ་ཞིང་། དུས་མཆོད་མི་བཅག་རང་གཞན་སྐྱབས་འགྲོར་འགོད་ཟེར། རང་ཡང་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ། དཀོན་མཆོག་གསུམ་གྱི་རྗེས་སུ་ཟློས། སྐྱབས་འགྲོ་བསགས། གཞན་ཡང་དཀོན་མཆོག་གསུམ་གྱི་ལ་དཀོན་མཆོག་གསུམ་གྱི་ཡོན་ཏན་བཤད། དཀོན་མཆོག་གསུམ་གྱི་ལམ་ལ་བཀོད། སྐྱབས་འགྲོའི་ལམ་ལ་བཀོད། སྐྱབས་སུ་སོང་བའི་ཕན་ཡོན་བཤད། མ་སོང་བའི་ཉེས་དམིགས་བཤད་པ་ལ་སོགས་པ། མདོར་ན་ཤེས་རབ་རྣམ་པར་དག་པའི་གི་དཔྱད་བྱས་ནས། སེམས་ཅན་གཞན་མཐའ་ཡས་པ་ལ་རྒྱ་ཆེ་བ་གྲངས་མང་བ་ཅིག་ལ་ཡང་ཕན་གང་འདྲ་ཅིག་གི་ཐོག་ནས་ཐོགས་ཀྱི་འདུག། དེ་ཡང་གནས་སྐབས་ཀྱི་ཕན་པ་ཙམ་མ་རེད། མཐར་ཐུག་གི་ཕན་པ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་དུས། དེ་འདྲ་ལ་བརྟེན་ནས། མདོར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དཀའ་བ་མང་པོ་ཅིག་སྤྱད། སེམས་ཅན་གྱི་དོན་དག་ལ་ཡང་དེ་ནི་ཅིག་གནང་བཞག་པ་དེ་འཕྲོ་བརླག་མ་འགྲོ་བ་ཞིག་དགོས་ཀྱི་ཡོད་པ་ཡིན་དུས། དེ་ད་མཇུག་སྐྱོང་མཁན་དེ། འཕྲོ་སྐྱོང་མཁན་དེ་སོ་སོའི་ཉམས་ལེན་པ་ཡིན་ན། དཀོན་མཆོག་གསུམ་གྱི་རྗེས་སུ་འགྲོ་བ་པོ་ཡིན་པ་ཡིན་ན། ད་ང་ཚོ་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་དེ་རེད་འདུག། ད་དེ་གོ་བདེ་པོ་བྱས་ནས་ཞུ་གི་ཡོད། ག་རེ་ཟེར་ན་ང་རང་ཚོ་ལས་དང་པོ་པ་ཚོ་ལ། འཇིག་རྟེན་པ་ཐམས་ཅད་ག་རེ་ཟེར་ན་ཆོས་ཤིག་སྒྲུབ་དགོས་ཀྱི་འདུག། དཀོན་མཆོག་གསུམ་ཟེར་ཡ་དེ་རྩ་བ་ཆེན་པོ་རེད། ཆོས་ཤིག་སྒྲུབ་དགོས་ཀྱི་འདུག་བསམ། ཡིན་ན་ཡང་སྒྲུབ་སྟངས་དེ་ག་འདྲ་ཞིག་སྒྲུབ་དགོས་ཀྱི་ཡོད་དེ་ཧ་མ་གོ་བ་བྱས། ཅིག་གི་མང་པོ་ཅིག་དེ་ཡང་ཅིག་གྲྭ་ཚང་གི་ཉམས་ལེན་རེད་ཟེར་ཡ་འདྲ་པོ། མཚམས་པ་གི་ཉམས་ལེན་རེད་ཟེར། བཤད་གྲྭ་བའི་ཉམས་ལེན་རེད། དཔེ་ཆ་བའི་ཉམས་ལེན་རེད་བསམ་མཁན་འདྲ་པོ། དེ་འདྲ་གི་ཅིག་གི་སྡེ་ཚན་ལ་བསམ་བློ་མང་པོ་ཞིག་བཏང་། དེ་ང་ཚོའི་འཇོན་ཡ་མ་རེད། ང་ཚོའི་ཐུབ་ཡ་མ་རེད། ཚེ་མཐོན་པོ་ཚོ་གི་ཉམས་ལེན་བྱེད་ཡ་རེད་བསམ་བསྡད་མཁན་དེ་འདྲ་མང་པོ་ཡོད་རེད། དེ་འདྲ་མ་རེད། བཅོམ་ལྡན་འདས་ཀྱིས་ལམ་དེ་ཚོ་ཁྲིད་དེ། ཨ་ནི་ཅིག་གི་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་འདོད་ཡོད་མཁན་གྱི་གང་ཟག་ཅིག་ཡོད་ན། ཉམས་ལེན་དེ་གཅིག་པ་རེད་མ་གཏོགས། ལ་ལ་ཉམས་ལེན་བྱེད་དགོས་ཡ། ལ་ལ་བྱེད་མ་དགོས་ཡ། དེ་འདྲ་གི་རྣམ་གཞག་ཡོད་མ་རེད། མདོར་ན་དངོས་དང་བརྒྱུད་ནས་སྐྱབས་སུ་འགྲོ་བའི་སྡོམ་པ་ཞུས་ནས། ང་ཚོ་གཙུག་ཕུད་བྲེགས་པར་སྤྲོ་བའམ་སྤྲོ་ལགས་ཟེར་བའི་སྐབས་སུ་སྐྱབས་འགྲོའི་སྡོམ་པ་ཞུས་པ་རེད། དེ་ནས་བཟུང་སྟེ་ལུས་ཀྱི་འགུལ་སྐྱོད། ངག་གི་སྨྲ་བརྗོད། བསམ་བློ་བཏང་ན་དེ་ལ་འགྱུར་ལྡོག་ཞིག་བཏང་དགོས་ཀྱི་ཡོད་རེད། དེ་འགྱུར་བ་བཏང་མ་ཐུབ་ན། དེ་འགྱུར་བ་བཏང་མ་ཐུབ་ན། སྐུ་ཆེན་པོ་ཞེ་པོ་ཅིག་བཞེངས་བསྡད་པ་ཡིན་ན་ཡང་ཕན་ཐོགས་ཡོང་ཡ་དེ་ཁག་པོ་རེད། བསོད་ནམས་ཀྱི་ཚོགས་ཅིག་ད་བསགས་ཐུབ་ཀྱི་རེད། དེ་ཡིན་ན་ཡང་རྒྱལ་བ་རྣམས་ཐུགས་མཉེས་ཐུབ་ཀྱི་ཡོད་མ་རེད། རྒྱལ་བ་རྣམས་ཐུགས་མཉེས་ཡ་ལ་ད་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། རེད་འདུག་བ། ཁ་ནས་ང་ཚོ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས། སྐྱབས་སུ་འགྲོ་སའི་ཡུལ་དེ་སངས་རྒྱས་ཆོས་དང་དགེ་འདུན་གསུམ་རེད་ཤག། སྐྱབས་སུ་འགྲོ་ཚུལ་དེ་ག་འདྲ་ཞིག་ཐོག་ནས་འགྲོ་དགོས་ཀྱི་འདུག་ཟེར། དེའི་སོ་སོའི་བསམ་བློ་ཞིག་བཏང་རྒྱུ་རེད་ཤག། སྐྱབས་སུ་སོང་ན་ཕན་ཡོན་ག་འདྲ་ཞིག་འདུག་དེའི་བསམ་བློ་བཏང་དགོས་ཀྱི་ཡོད་རེད། མ་སོང་ན་ཉེས་པ་ག་འདྲ་ཞིག་འདུག་ཟེར། དེ་བླ་མས་གསུངས་པ་རེད། དཔེ་ཆ་ནང་ལ་གསུངས་ཤག། སངས་རྒྱས་ཀྱིས་གསུངས་པ་རེད། བྱང་ཆུབ་སེམས་དཔས་གསུངས་པ་རེད་ཟེར་བ་ཙམ་མ་ཡིན་པ། ང་ཚོས་བསམ་བློ་བཏང་བྱས་ནས། ངེས་ཤེས་འདྲོངས་པ་ཅིག་དགོས་ཀྱི་འདུག་བ། སྒྲོ་འདོགས་ཆོད་ཟེར་འདི་རེད་བ། སེམས་ཀྱི་སྟེང་ནས་ངེས་ཤེས་ཀྱི་སྒྲོ་འདོགས་ཆོད་པ་ཅིག་དེ་ཡོད་པ་ཡིན་ན། ཆོས་ཀྱི་བྱིན་རླབས་འཇུག་གི་རེད། སངས་རྒྱས་ཀྱི་བྱིན་རླབས་འཇུག་གི་རེད། དགེ་འདུན་གྱི་བྱིན་རླབས་འཇུག་གི་རེད། དེ་ཙམ་དུ་མ་ཟད་པའི་གི་བྱིན་རླབས་ཀྱི་རྩ་བ་བླ་མའི་བྱིན་རླབས་ཡང་འཇུག་གི་རེད། དངོས་གྲུབ་ཀྱི་རྩ་བ་ཡི་དམ་གྱི་བྱིན་རླབས་ཡང་འཇུག་གི་རེད། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་གི་གསུམ། མདོར་ན་རྩ་བ་གསུམ་དང་། ཨ་ནི་ཅིག་དཀོན་མཆོག་གསུམ་གྱི་བྱིན་རླབས་མ་ལུས་པ་ཐམས་ཅད་དེ་རང་གི་རྒྱུད་ལ་འཇུག་ཡ་ལ་སོ་སོའི་འགུལ་སྐྱོད་རྒྱག་དགོས་རེད། ད་དེ་རེད། འགུལ་སྐྱོད་རྒྱབ་ཟེར་དུས་ཙམ་པ་ལ་གཟུགས་པོ་འགུལ་སྐྱོད་རྒྱབ་ཟེར་གྱི་ཡོད་མ་རེད། བསམ་བློ། འདུ་ཤེས་དེ་ལ་ཡ་ཏོག་ཙམ་ཅིག་ཡག་པོ་བཟོ་དགོས་ཀྱི་རེད། བསམ་བློ་བཏང་སྟངས་ཤེས་ཀྱི་རེད། ཤེས་དགོས་ཀྱི་ཡོད་རེད་ཟེར་གསུངས་པ་རེད། ད་དེ་འདྲ་ཅིག་ཡོད་པ་ཡིན་ན། མདོ་ཚན་འདིའི་ནང་ལོགས་ལ་ཡ། མདོ་ཚན་གང་ཡང་རུང་བ་ཅིག་ལ་སོ་སོ་གིས་སློབ་སྦྱོང་བྱས། ཉམས་ལེན་བྱས། དེ་གཞི་ལ་བཞག་ནས་བསམ་བློ་བཏང་པ་ཡིན་ན། ཨོ་དེའི་ནང་ལོགས་ལ་ཆ་ཚང་ཚང་བསྡད་ཡོད་རེད་ཟེར་ཡ་རྒྱུ་མཚན་དེ་ནས་ཡོང་གི་ཡོད་རེད། དེ་བསམ་བློ་བཏང་མ་ཤེས་ན། བཀའ་འགྱུར་ཆ་ཚང་བ་དེ་རྦད་དེ་ལོ་རེ་རེ་ལ་ཚར་རེ་རེ་ཀློག་གི་ཡོད་ཟེར་བ་ཡིན་ན་ཡང་། བཀའ་འགྱུར་ཀློག་པའི་ཕན་ཡོན་ཅིག་ད་ཡོང་གི་རེད་བ་མ་གཏོགས། འདིའི་ནང་ལོགས་ལ་ཡང་འགུལ་སྐྱོད་ཅིག་ཐེབས་ཐུབ་ཀྱི་མེད་པ་ཡིན་དུས། དེ་ནས་ཅིག་དཀོན་མཆོག་གི་ཐུགས་རྗེ་འཇུག་ཐུབ་ཡ་དེ་ཁག་པོ་རེད་འདུག་བ། དེ་འདྲ་ཡིན་དུས་མདོ་ཚན་གང་ཡང་རུང་བ་ཅིག་སོ་སོ་གི་ཅིག་གི་དམིགས་བསལ་བྱས་དེ་ལ་ཡང་བསམ་བློ་བཏང་། དེ་ནས་འགྱུར་བ་བཏང་། ལུས་ཀྱི་ཐོག་ནས་ཡིན་ན་ཡང་འགྱུར་བ་བཏང་། ངག་གི་ཐོག་ནས་ཡིན་ན་ཡང་འགྱུར་བ་བཏང་། བསམ་བློའི་ནང་ལ་ཡིན་ན་ཡང་འགྱུར་བ་ཞིག་བཏང་ནས་ལུས་ངག་ཡིད་གསུམ་ག་ཚོད་ཐུབ་ཐུབ་ཅིག་གི་ཐུགས་སྲས་ཀྱི་ཕར་འགྲོ་ཐུབ་ཀྱི་ཡིན་ན། དེ་ནས་དཀོན་མཆོག་གསུམ་གྱི་རྗེས་སུ་དྲན་པ་ཙམ་དུ་མ་ཟད་དཀོན་མཆོག་གསུམ་གྱི་བཀའ་དྲིན་གསོ་ཡ་དེ་རེད། རེད་འདུག་བ། དེ་ནས་ཕ་མ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡང་དྲིན་ལན་ཆོས་ཀྱི་ཐོག་ནས་འཇལ་ཟེར་དུ་དེ་རེད། རེད་འདུག་བ། དྲིན་ལན་ཆོས་ཀྱི་ཐོག་ནས་འཇལ་བ་རེད། ད་ག་ཙམ་དུ་མ་ཟད་པའི་གི་སོ་སོ་གི་བླ་མ་བརྒྱུད་པ་དང་བཅས་པ་ཐམས་ཅད་ཡང་བཀའ་དྲིན་དེ་ལས་ལྷག་པ་མེད་པ་རེད། རྗེ་བཙུན་མི་ལ་རས་པ་གིས་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུངས་པ་རེད། ནོར་ཟང་ཟིང་གི་འབུལ་བ་ཁོང་ལ་མེད། བེ་ཀ་གཅིག་ཡོད་རེད། རས་དཀར་པོ་གཅིག་མ་གཏོགས་མཆོད་ཡ་མི་འདུག་ག་ཡིན་ན་ཡང་ད་བླ་མ་མར་པས་ཀྱིས་སྟོན་པའི་གདམས་ངག་དེ་སེམས་ཐོག་ལ་བཞག་ཉིན་དང་མཚན་ལ་གཡོ་བ་མེད་པ། མདོར་ན་ཅིག་གི་གནས་གཡའ་རི་གངས་རི་རྫ་རི་རྣམས་སུ་ལ་ཡང་འཇིག་རྟེན་འཁོར་བ་དེ་བློས་བཏང་བྱས་ནས། མདོར་ན་ཚེ་དང་སྒྲུབ་པ་སྙོམས་པའི་གི་ཉམས་ལེན་རྣམ་པར་དག་པ་བཅོས་མ་མ་ཡིན་པ་ཅིག་གི་གདེང་འཇོག་ཐུབ་པ་ཅིག་མ་ཡོང་གི་བར་དུ་ལ་དཀའ་བ་སྤྱད་པ་རེད། དཀའ་བ་སྤྱད་ནས་དཀའ་བ་སྤྱད་པའི་རྣམ་ཐར་དེ་རེད་འདུག་བ། ད་དེ་འདྲ་ཅིག་དཀའ་བ་སྤྱད་ཡོང་དུས་དེ་ཨ་ནི་ཅིག་གི་བླ་མའི་གི་ཞབས་ཏོག་དེ་རེད་ཤག་བླ་མའི་སྐུ་དྲིན་གསོ་བའི་ཡང་དེ་རེད། ད་ཕ་མ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དྲིན་ལན་གསོ་བའི་ཡང་དེ་རེད། ད་དེ་ལས་ལྷག་པ་མེད། དྲིན་ལན་ཆོས་ཀྱི་འཁོར་བ་རེད། རང་ཡིན་ན་ཡང་ཅིག་གི་སྐྱེ་བ་ཕྱི་མ་ལ་ཅིག་ཡག་པོ་ཡོང་བ་ཤོག་དེའི་སྐྱེ་བ་ཕྱི་མ་ལ་ཡོང་བ་ཤོག་དུས་ཡུན་རིང་པོ་ཅིག་ལ་སྒུག་མ་དགོས་པ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ད་རིང་ཐོབ་པ་རེད། ལན་གཅིག་ཐོབ་པ་རེད། མ་འོངས་པ་ལ་ཐོབ་ཡ་ཁག་པོ་རེད། ད་རིང་ལན་གཅིག་ཐོབ་པ་འདིའི་ཐོག་ལ་ཨ་ནི་དུས་ཚོད་འཕྲོ་བརླག་མ་འགྲོ་བ་ཅིག་སོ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 ་གིས་ཡ་ཅིག་དང་པོ་ཆོས་ལ་འཛུལ། དུས་ཚོད་མང་པོ་ཅིག་ཆོས་ཀྱི་ཐོག་ལ་བཏང་། ཅིག་གི་ཆོས་ཞུ་ཡིན་ཟེར་ཡ་འདྲ་བོ། དབང་ཞུ་ཡིན་ཟེར་ཡ་འདྲ་བོ། ཁྲིད་ཞུ་ཡིན་ཟེར་ཡ་འདྲ་བོ་བྱས། དེ་ནས་ཉིན་གུང་ཡིན་ན་ཡང་འཇིག་རྟེན་པའི་བྱ་བ་བཅག་བྱས་ནས་མར་བཞག་བྱས་ནས་ཅིག་ཏོག་ཙམ་དུས་ཚོད་ཁོམ་པ་བྱུང་ན་སྐོར་བར་འགྲོ་ཡ། ཏོག་ཙམ་དུས་ཚོད་ཁོམ་པ་བྱུང་ན་ཁ་འདོན་བསག་ཡ་དེ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ཁོ་ཅིག་ལུས་ངག་ཡིད་གསུམ་གཅིག་ཏུ་བསྡོམས་བྱས་ནས་དེ་ཡང་འགྲོ་མ་ཐུབ་ན། དེ་ད་ག་ས་འཕགས་པ་ཤིང་ཀུན་སྐོར་ར་ཕྱིན་བསྡད་པ་ཡིན་ན་ཡང་འཆམ་འཆམ་འགྲོ་བ་རེད། རེད་འདུག་བ། ཀོ་ཧྥི་ཤོབ་ལ་འཛུལ། ཀོ་ཧྥི་ཞིག་འཐུང་། དེ་ནས་ཡང་གྲོད་ཁོག་ལྟོགས་ཡོད་ན་ཟ་ཁང་ཅིག་ནང་འཛུལ། ཁ་ལག་རྒྱགས་ཚད་ཟས། དེ་རེད་འདུག་དེ་ནས་དེ་འདྲ་ཞིག་སྐོར་ར་འགྲོ་བསྡད་པ་རེད། འཆམ་འཆམ་འགྲོ་བ་རང་རེད། དེ་འཆམ་འཆམ་ཕྱིན་པ་ཡིན་ན་ཞེ་དྲག་ཕན་ཐོགས་གང་ཡང་མི་འདུག་བ། འོ་འདི་རེད། དེ་རྒྱུན་སྲོལ་གྱི་ང་ཚོ་ཧ་གོ་གི་ཡོད་རེད། དེ་ནས་སྐོར་ར་འགྲོ་བའི་སྐབས་སུ་ལ་ང་ཚོ་མང་ཆེ་བ་ཅིག་གིས་ད་ཁ་ལྕགས་ལང་ཤོར་བའི་སྐབས་སུ་ལ་ཇུས་གཏོགས་བྱེད་པའི་བཟོ་འདྲ་ཆགས་བསྡད་ཀྱི་འདུག་བ། ཅིག་སྐོར་ར་འགྲོ་དུས་ཙམ་པ་ཁྱོད་རང་སྐོར་ར་ཡོང་གི་ཡོད་པས་ཟེར་ན་ཡོད་ཟེར། ང་ཡོང་གི་ཡོད་ད། ད་ང་གཉིས་སྐད་ཆ་ཅིག་ཡོད་པ། འོ་དེ་དེ་རིང་ཡིན་ད་སྐོར་ར་ནང་འོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། འོ་དེ་འདྲ་བྱེད་མཁན་མང་པོ། ང་ཡང་འཕགས་པ་ཤིང་ཀུན་བསྡད་མཁན་རེད་བ། རྒྱུས་ཡོད་རེད་ད། འོ་དེ་ཡིན་དུས་འོ་འདུག་སེ་འགྲོ་བསྡད་མཁན་མང་པོ་ཡོད་རེད། འོ་དེ་མ་གཞི་སྔོན་མ་ང་ཡང་དེའི་གྲས་ཅིག་ཡིན་མ་གཞི། འོ་མཚམས་མཚམས་ཡང་ཇུས་གཏོགས་བྱེད་ག་རེད། འོ་འདུག་སེ་རེད། འོ་དེ་འདྲ་ཡིན་དུས་དེ་ཡང་འདུག་སེ་འགྲོ་བསྡད་མཁན་ཅིག་ཡོང་གི་ཡོད་རེད། དེ་ནི་ཁ་ཏོན་བསག་ཡ་ཡང་དེ་འདྲ་རེ་ཞིག་རེད། ད་ཁ་ཏོན་དེ་ཡག་པོ་ཅིག་མ་བྱས་ན་ལྕགས་ལང་ཤོར་བསྡད་པའི་བཟོ་འདྲ་ཅིག་རེད། ཅིག་གི་དཔེ་ཆ་མདུན་ལ་བཞག་དེ་ནས་བསམ་བློ་མང་པོ་ཅིག་བཏང་། དེ་འདྲ་སེ་བྱས། ཅིག་གི་ལས་ཀ་ཡིན་ན་ཡང་ཅིག་མ་དྲན་དུས་ཁ་འདོན་འདོན་ན་དྲན་གྱི་འདུག་ཟེར་དེ་འདྲ་འདུག་བ། འོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཡང་ཅིག་བག་ཆགས་ངན་པ་ཅིག་འགྲོ་ཡ་རེད་མ་གཏོགས་དེ་ལ་ཞེ་དྲག་ཕན་ཐོགས་མི་འདུག་བ། དེ་འདྲ་ཡིན་དུས་ད་གཟུགས་པོ་དེ་སྐོར་ར་འགྲོ། ཕྱག་འཚལ། ཅིག་དཀའ་ལས་རྒྱབ་བྱས་ནས་བྱེད་ཀྱི་ཡོད་རེད། ད་ཕྱག་འཚལ་ཡ་དེ་ཡང་སྔོན་འགྲོ་བཏང་པའི་སྐབས་སུ་ལ་ཕྱག་འཚལ་མཁན་ཁ་ཤས་ཁ་ཤས་ངས་མཐོང་མྱོང་ཡོད། ཅིག་གིས་ད་རྣམ་པར་དག་པ་རེད། ཁ་ཤས་ཁ་ཤས་ནི་ཅིག་གིས་ད་ཁོ་རང་མགྱོགས་སམ་འདུར་བསྡད་མཁན་བཟོ་འདྲ་ཞིག་འདུག་རེད་མ་གཏོགས་མི་འདུག་བ། རྡོ་རྗེ་གདན་བསྡད་པ་དེ་འདྲ་རེད། ཕར་ཕྱོགས་དེ་ནས་1000འཚལ་གྱི་འདུག་ཟེར་ན། ཨའོ་ང་1500འཚལ་དགོས་མེད་འགྲོ་བསམ་ས་འདྲ་བོ་དེ་འདྲ་རེད་འདུག་བ། དེ་ཕྱག་འབུམ་ག་དུས་ཚར་ཟེར་ན་ཉི་མ་25ལ་ཚར། ཁོ་ཟླ་བ་གཅིག་འགོར་བ་རེད་ཟེར་ཡ་འདྲ་བོ་ཅིག་ཡང་ང་རང་ཅིག་ཕྱོགས་སུ་ཤོར་བ་ཡིན་པའི་བཟོ་འདྲ་རེད། འོ་དེ་འདྲ་ཟེར་འགྲོ་བསྡད་མཁན་མང་པོ་ཡོད་རེད། དེ་དེ་གི་ཕན་ཐོགས་མི་འདུག་བ། འགྲན་བསྡུར་བྱེད་ཡ་དང་ཅིག་ཕར་ཚུར་ཅིག་འོ་དེ་འདྲ་མ་ཡིན་པ་ཅིག་ད་མདོར་ན་ལུང་གྲངས་ཀ་གཙོ་ཆེ་བ་མ་རེད། གྲངས་ཀ་གཙོ་ཆེན་པོ་མ་རེད། ག་ས་སྤུས་ཚད་དེ་གཙོ་ཆེ་བ་རེད། དེ་འདྲ་ཡིན་དུས་ཕྱག་ཐོག་ཕྱག་100མ་གཏོགས་མ་འཚལ་ན་ཡང་དེ་དངོས་གནས་དྲང་གནས་ཀྱི་ཅིག་ལུས་ངག་ཡིད་གསུམ་གཅིག་ཏུ་བསྡོམས་བྱས་ནས་དེ་ནས་ཕྱག་འཚལ་བ་ཡིན་ན། འོ་ཕྱག་གཅིག་མ་གཏོགས་མ་འཚལ་ན་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་རེད། དེ་འདྲའི་བསམ་བློ་བཏང་མ་ཤེས་ན་ཕྱག་འབུམ་15་20ག་ཚོད་འཚལ་བ་ཡིན་ཟེར་བ་ཡིན་ན་ཡང་སྤྱིར་བཏང་ཕན་ཡོན་མེད་པ་ད་གང་ཡིན། ཕན་ཡོན་ལོས་ཡོད། བསམ་གྱིས་མི་ཁྱབ་པ་རེད། དེ་ཡིན་ན་ཡང་ཚད་དང་ལྡན་པ་ཅིག་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད་འདུག་བ། འོ་དེ་འདྲ་ཡིན་དུས་ད་དེ་སོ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 ་གིས་བཟོ་བཅོས་རྒྱག་ཡ་རེད་མ་གཏོགས་གཞན་སུ་གིས་བཟོ་བཅོས་རྒྱག་ཐུབ་ཀྱི་མ་རེད། དེ་རྒྱབ་ཐུབ་ཀྱི་ཡོད་མ་རེད། བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན། ལེགས་དང་ཉེས་པར་བྱེད་པ་ལ། བདག་ཉིད་བདག་གི་དཔང་པོ་ཡིན་ཟེར། ད་གཙོ་བོ་ཆེ་ཤོས་དེ་སོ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 ་དཔང་པོ་བྱེད་དགོས་ཀྱི་འདུག་བ། དགེ་བ་རྣམ་དག་སྒྲུབ་ཀྱི་འདུག་མི་འདུག་སོ་སོས་ལྟ་ཡ་རེད། འོ་སྡིག་པ་སུ་སྒྲུབ་ཀྱི་འདུག་མི་འདུག་སོ་སོས་བསམ་བློ་བཏང་ཡ་རེད། ད་ནི་སོ་སོས་བསམ་བློ་བཏང་ནས་འོ་འདི་ཆོས་དང་མ་མཐུན་པ་རེད་ཤག་དཀོན་མཆོག་གསུམ་གྱི་བཀའ་དང་འགལ་བ་རེད་ཤག་སྐྱབས་འགྲོའི་ཉམས་ལེན་དང་འགལ་བ་རེད་འདུག་བསམ་ན་གཡུག་རྒྱུ་རེད། རེད་འདུག་བ། རྣམ་པ་དགེ་བ་མཐོང་པ་ཡིན་ན་ཡང་བཞག་རྒྱུ་རེད། འོ་རྣམ་པ་མི་དགེ་བ་འདྲ་པོ་མཐོང་པ་ཡིན་ན་ཡང་ཁོ་དོན་ལ་ཆོས་དང་མཐུན་པ། སྐྱབས་འགྲོ་དང་མཐུན་པ། ལྷག་པར་དུ་སྟོན་པ་ཐུགས་རྗེ་ཅན་གྱི་གསུང་དང་མཐུན་པ་ཅིག་རེད་འདུག་གི་ཡོད་ན་ཚུར་བླང་རྒྱུ་རེད། དེ་འདྲ་ཡིན་དུས་རྣམ་པ་གཙོ་བོ་མ་རེད། ངོ་བོ་གཙོ་བོ་རེད། ཡོན་ཏན་གཙོ་བོ་རེད། བསྒྲུབ་བྱ་གཙོ་བོ་རེད། དེ་འདྲ་ཡིན་དུས་དུས་ཚོད་འཕྲོ་བརླག་མ་འགྲོ་བ་ད་བྱེད་ཡག་གལ་ཆེན་པོ་རེད། དེ་མ་གཏོགས་ད་ལོ་དང་ཟླ་བ་ཞག་མང་པོ་ཅིག་ལ་བྱས་དེ་ནས་དགེ་བ་སྒྲུབ་ཡིན་ཅིག་ཉམས་ལེན་བྱས་ཡིན་ཟེར་བ་ཅིག་བྱས་གྲུབ་འབྲས་ག་འདྲ་ཅིག་ཐོན་སོང་ཟེར་ན་སོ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 ་ཞེ་དྲག་ཅིག་གི་བློ་གདེང་འཁེལ་ཡ་ཅིག་གང་ཡང་མེད་པ་བྱས་ད་ནི་བློ་འགྱོད་ཅིག་ཆགས་བསྡད་པ་ཡིན་ན་དེ་ཡག་པོ་མི་འདུག་ཨ། འོ་དེ་འདྲ་ཡིན་དུས། བཀའ་འགྱུར་ད་ང་ཚོ་ཆོས་འདུལ་བའི་གི་ཚན་པ་དེ་ཚར་བ་རེད། དེ་གི་རྗེས་སུ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་རྣམ་གཞག་དེ་ཚར་བ་རེད། དེ་ནས་ད་མདོ་ཚན་ད་གྲུབ་ལ་ཉེ་བ་རེད། དེ་ཡིན་དུས་ད་སྡོམ་རྒྱག་ཡ་དུས་དེ་གསུམ་ཀ་གི་ནང་དོན་གཙོ་བོ་དེ་དེ་རེད་ད། རེད་འདུག་ག་ད་ཁ་སང་ཞུས་པ་དེ་རང་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ་ཟེར། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཡ། ད་དེའི་ནང་ལོགས་ལ་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་གི་བསླབ་བྱ། གདམས་ངག་མན་ངག་ཁྲིད་ཟེར་ད་མང་པོ་བཤད་ཡ་ཡོད་རེད། ཚང་མ་དེའི་ནང་ལ་ཚང་བསྡད་ཡོད་པ་རེད། མདོར་ན་དུས་ཚོད་འཕྲོ་བརླག་མ་འགྲོ་བ། ཆུ་ཚོད་འཕྲོ་བརླག་མ་འགྲོ་བ། ཞག་དང་ཟ་མ་བདུན་དང་བདུན་ཕྲག་ཟླ་བ་གང་ཡང་འཕྲོ་བརླག་མ་འགྲོ་བ་ཞིག་གི་ཐོག་ནས་ཉམས་ལེན་དམིགས་ཕུགས་པ་བྱས་ནས་གང་ཐུབ་ཅི་ཐུབ་གང་ནུས་ཅི་ནུས་བྱེད་ཡ། དེ་སོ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 ་ནོར་འཁྲུལ་བྱེད་ཀྱི་འདུག་བསམ་པ་འགྲུབ་པ་ཞིག་ན་ལམ་སང་ངོ་ཤེས་པ་བྱས་ནས་དེ་ནོར་འཁྲུལ་རེད། ཆོས་དང་མ་མཐུན་པ་རེད་ཤག་དེ་སྤང་དགོས་ཀྱི་འདུག་བསམ་པའི་གི་ལམ་སང་སྐྲག་པ་དེ་ཡི་མོད་ལ་དོར་ཟེར་ཡ་ད་ལྟ་སྤྱོད་འཇུག་ནང་ལ་ཡོད་པ། ཨོ་བསྟན་པའི་སྐྲག་པ་དེ་ཡི་མོད་ལ་དོར་ཟེར་དེ་མ་ཐག་ཏུ་སྤང་དགོས་ཡ། ཨོ་འདི་ཡོན་ཏན་རེད་ཤག་ཚེ་འདི་ལ་ཕན་པ་རེད། ཕྱི་མ་ལ་ཕན་པ་རེད། འགྲོ་བའི་བདེ་སྐྱིད་སྒྲུབ་ཡ་ལ་ཕན་པ་དེ་རེད་ཤག་ཆོས་དང་མཐུན་པ་འདི་རེད་འདུག་བསམ་ནས་ད་རུང་ཡང་དེ་གོང་འཕེལ་བཏང་ཡ་རེད་འདུག་ག་གོང་འཕེལ་བཏང་ཡ་ལ་དེ་ལ་ཡང་ནན་ཏན་བྱས་ནས་ད་རུང་ཡང་གོང་འཕེལ་བཏང་ཡ་ལ་སོགས་པའི་ཐབས་ལམ་དེ་སོ་སོ་གིས་འདུག་སེ་བྱས་ནས་དེ་མ་ཐག་ཏུ་ཅིག་ཕྱི་འགྱངས་ཤོར་སོང་བ་མ་ཡིན་པ་དེ་བྱེད་ཐུབ་པ་ཡིན་ན། འོ་དེ་ནི་ཕན་ཐོགས་ཡོད་རེད། ད་རྒྱུད་སྐུལ་ཟེར་ན་དེ་རེད། ཞེན་སྐུལ་ཟེར་ན་དེ་རེད། བསླབ་བྱ་ཡང་དེ་རེད་ཤག་ད་སྔར་ཟེར་ན་ཡང་མདོ་ཚན་མང་པོ་རེད་བ། དེ་ཡིན་དུས་མདོ་ཚན་དེ་ཚོ་ཚང་མ་ནང་ལ་ངས་ད་གིན་གོང་དུ་ཞུས་པ་གཙོ་བོ་རེད། ལས་འབྲས་ཀྱི་རྣམ་གཞག་གཙོ་བོ་གསུངས་པ་རེད། ད་ལས་འབྲས་ཀྱི་རྣམ་གཞག་དེ་ཚོ་བཤད་ཡོང་དུས་དེ་ང་ཚོས་ད་ཚུར་མདོ་བསྡུས་ཡོང་དུས་སྡིག་པ་སྤང་ཡ་དགེ་བ་སྒྲུབ་ཡ་སེམས་འདུལ་ཡ་ད་དེ་རེད་འདུག་བ། དེ་ནང་ལ་ད་ལས་འབྲས་ཀྱི་རྣམ་གཞག་དེ་ཚང་མ་ཚང་གི་ཡོད་རེད། མདོར་ན་རང་གིས་རང་ལ་ཤ་ཚ། བདག་ལེགས་སུ་འདོད་པ་ཟེར། བདག་ལེགས་སུ་འདོད་པ་ཟེར་ཡ་དེ་ང་ངན་སོང་གི་སྡུག་བསྔལ་མྱོང་མི་དགོས། འཁོར་བའི་སྡུག་བསྔལ་མྱོང་མ་དགོས་པ་ཞིག་དགོས་ཀྱི་འདུག་ད་ག་རེ་དགོས་ཟེར་ན་ང་ངན་སོང་གི་སྡུག་བསྔལ་ལས་ཐར་ནས་གཏན་གྱི་བདེ་བ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་འདུག་ཚེ་འདི་ལ་ཡིན་ན་ཡང་ཆོས་དང་མཐུན་པའི་ཐོག་ནས་བདེ་སྐྱིད་ཅིག་འཚོ་དགོས་ཀྱི་འདུག་ཚེ་ཕྱི་མ་ལ་ཡིན་ན་ཡང་བདེ་བ་ནས་བདེ་བར་འགྲོ་བྱས་ནས་ཨ་ནི་རྣམ་མཁྱེན་གྱི་གོ་འཕང་ཐོབ་དགོས་ཀྱི་འདུག་ཟེར་ནས་དེ་འདྲའི་གི་བསམ་བློ་བཏང་། བསམ་བློ་ཡང་དེ། ཀུན་སློང་ཡང་དེ། འདུ་ཤེས་ཡང་དེ་བཞག་དེ་གི་ཐོག་ལ་ལག་ལེན་དེ་ལུས་ངག་གི་སྤྱོད་ལམ་ཡང་དེ་ནང་ལ་འཇུག་པ་ཡིན་ན་དེ་ལ་ག་རེ་ཟེར་གྱི་རེད། བདག་ལེགས་སུ་འདོད་པ། ད་དེར་མ་གཏོགས་ང་སྐྱིད་པོ་ཡོང་བར་ཤོག་བདེ་པོ་ཡོང་བར་ཤོག་ཟེར་ན་བདག་ལེགས་སུ་འདོད་པ་གང་ཡང་མ་རེད་བ། ད་བདག་ལེགས་ཟེར་ཡ་དེ་ལེགས་དེ་ཚེ་འདི་གི་ཅིག་གི་མིང་སྙན་གྲགས་ཚེ་རིང་པོ་དཔལ་འབྱོར་ལོངས་སྤྱོད། འདོད་ཡོན་ལོངས་སྤྱོད་ཡག་པོ་ཅིག་ཐོབ་ཡ་ལ་དེ་ལེགས་ཟེར་གྱི་ཡོད་མ་རེད། འོ་ན་དེ་སྐབས་སུ་བདག་ལེགས་ཟེར་ཡ་དེ་ལེགས་དེ་ག་རེ་ཟེར་ན་ཨ་ནི། འཁོར་བ་སྤྱི་དང་བྱེ་བྲག་གི་ངན་སོང་གི་སྡུག་བསྔལ་ལས་ཐར་བ། དེ་ཐར་བར་བྱེད་པ་ལ་ལས་དང་ཉོན་མོངས་པ་ཟད་དགོས་ཀྱི་འདུག་བ། ལས་དང་ཉོན་མོངས་པ་མ་ཟད་ན་ཐར་བ་ཐོབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་སྡུག་བསྔལ་ལས་ཐར་དགོས་ན་དེ་རྒྱུ་ལས་ཉོན་ཟད་དགོས་ཀྱི་འདུག་ལས་ཉོན་ཟད་ཡ་ལ་ང་ཚོ་ཐོས་བསམ་སྒོམ་གསུམ་བྱས་ནས་ཉམས་ལེན་བྱས་ནས་སྡིག་པ་སྤང་ཡ་དང་དགེ་བ་སྒྲུབ་ཡ་སེམས་འདུལ་ཡ་དེ་གི་ཐོག་ནས་ད་བསྒྲུབ་བྱ་གཙོ་བོ་སྒྲུབ་བྱེད་དེ་རྒྱུ་དེ་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས། ད་ནི་དེ་ལ་ཡང་ལེགས་ཟེར་བའི་སྐབས་སུ་ལ་རྒྱུ་ལེགས་པ། རྒྱུ་ལེགས་པ་རྒྱུ་ལེགས་པ་ལ་བསླབ་ན་འབྲས་བུ་ལེགས་པ་ཐོབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱུ་འབྲས་གཉིས་ཀ་ལེགས་པའི་ཆ་ལ་ཡང་བདག་ལེགས་སུ་འདོད་པ་ཟེར་བ་དེ་མ་གཏོགས་སྨོན་ལམ་གཅིག་པུ་བརྒྱབ་བསྡད་པ་དེ་ལ་བདག་ལེགས་པ་ཟེར་གྱི་ཡོད་མ་རེད། དེ་འདྲ་ཡིན་དུས་བདག་ལེགས་སུ་འདོད་པ་ཟེར་དུས་ང་རང་ཚོ་ཚང་མ་ཅིག་སྟོན་པའི་རྗེས་འཇུག་ཡིན་ནས་བཟུང་སྟེ་བདག་ལེགས་སུ་འདོད་ནས་ད་ནི་སྐྱབས་འགྲོའི་སྡོམ་པ་ཞུ། ཆ་བྱད་བསྒྱུར་མཁན་ཐམས་ཅད་ཆ་བྱད་བསྒྱུར། འཇིག་རྟེན་བློས་བཏང་བྱས་ནས་རབ་ཏུ་བྱུང་བའི་གི་ཆ་ལུགས་ལེན། ཁྱིམ་པའི་རྟགས་སྤངས་རབ་བྱུང་གི་རྟགས་ལེན་ཡ། འཇིག་རྟེན་པ་ཡིན་པ་ཡིན་ན་ཡང་སྲོག་གཅོད་ལ་སོགས་པའི་གི་མི་དགེ་བའི་ལས་ཐམས་ཅད་སྤངས་བྱས་ནས་དགེ་བ་སྒྲུབ་ཡ། ད་ང་དཀོན་མཆོག་གསུམ་གྱི་རྗེས་འཇུག་ཡིན། སྟོན་པའི་རྗེས་འཇུག་ཡིན་བསམ་པའི་བསམ་བློ་ཞིག་ཡོད་པ་ཡིན་དུས་ད་འགན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འགན་ཁུར་ཅིག་ཡོད་རེད། དེ་འགན་ཁུར་དེ་རང་གིས་རང་མགོ་སྐོར་མ་བཏང་བ་ཅིག་རང་གིས་རང་གི་དུས་ཚོད་འཕྲོ་བརླག་མ་འགྲོ་བ་ཅིག་གི་འགན་ཁུར་ཞིག་ཡོད་རེད། མི་གིས་བལྟས་པ་ཡིན་ན་ཡང་ཅིག་ཆོས་པ་རེད་བསམ་བསམ་བསམ་པ་ལྟར་དུ་རང་གིས་ཡང་ཅིག་ང་ཆོས་པ་ཡིན་བསམ་པ་ཅིག་དགོས་ཀྱི་འདུག་ག་འོ་དེ་ཇོ་བོ་བཀའ་གདམས་པ་ཐམས་ཅད་ཀྱང་ཡང་ཆོས་པ་ཟེར་ཡ་ག་འདྲ་ཞིག་དགོས་རེད་ཟེར་ན་མི་གིས་བལྟས་ནས་མངོན་སུམ་ཆེ་ཆུང་གང་ཡང་མ་རེད། ཉམས་ལེན་བྱེད་པའི་སྐབས་སུ་ལ་ཆོས་ཆེན་པོ་ཞིག་བྱུང་པ་ཡིན་ན་དེ་ཆོས་པ་རེད་གསུངས་འདུག་ག་འོ་དེ་འདྲ་ཡིན་དུས་སོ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 ་མ་ཁྲེལ་བ་ཅིག་གཙོ་བོ་དེ་གལ་ཆེན་པོ་རེད་མ་གཏོགས་འཇིག་རྟེན་པ་གིས་ད་ལྟ་ཁོ་ཆོས་པ་རེད། ཆོས་པ་རྣམ་དག་རེད་ཟེར་ཁོ་རྣམ་འགྱུར་སྙིང་རྗེ་པོ་ཞིག་བསྟན་པ་ཡིན་ན་ཡང་འཇིག་རྟེན་པ་གིས་ཆོས་པ་ཡིན་པ་ལ་ཡིད་ཆེས་ཡ་ལས་སླ་པོ་རེད་བ། དེ་ཞེ་དྲག་གནད་འགག་ཆེན་པོ་མི་འདུག་བ། ད་སོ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 ་ལག་པ་བྲང་ལོགས་ལ་བཞག་ནས། ཅིག་གིས་ཆོས་དང་མཐུན་པ་ཅིག་འགྲོ་གི་འདུག་མི་འདུག་བསམ་བློ་ཡང་བཏང་ཡོང་དུས། དེ་ནས་དགའ་བ་སྒོམ་ཐུབ་ཡ། གདེང་འཇོག་སླེབས་ཐུབ་ཡ། སྤོབས་པ་སླེབས་ཐུབ་ཡ་ཞིག་ཐུབ་ན་ད་ནི་འགྲིག་བསྡད་པ་རེད། འོ་དེ་འདྲ་བྱས་ནས་ད་དཀོན་མཆོག་གསུམ། དཀོན་མཆོག་གསུམ་ལ་བླ་མ་ལ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཏེ་སྐྱབས་འགྲོ་འདོན་གྱི་ཡོད་རེད། སྐྱབས་འགྲོ་འདོན་པ་ལྟར་དུ་ལག་ལེན་ཡང་ལས་འབྲས་ཀྱི་ཐོག་ལ་ཡ་དེ་ནས་ཅིག་སྣང་ཆུང་མ་སོང་བ། ཡལ་བར་མ་དོར་ནས་ཅིག་ཚུལ་བཞིན་དུ་འཇུག་ལྡོག་ལ་བསླབ་དགོས་ཡ་དེ་ནན་ཏན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་སྡོམ་རྒྱག་ན་དེ་རེད་ཤག་ང་ཚོ་ད་མྱང་འདས་ཀྱི་མདོ་རེད། དེ་ནས་ ད་སྤྱིར་བཏང་བཅོམ་ལྡན་འདས་ཀྱིས་ད་ལྟ་འདི་གསུངས་དུས་གཞི་ནས་དྲན། མོས་པ་གལ་ཆེན་པོ་རེད། མོས་པ་ཟེར་ཡ་དེ་ད་ལྟ་དཔེར་ན་འདི་ན་ཆ་བཞག་པ་ན་མི་རྟག་པ་རེད། སྟོང་པ་རེད། སྡུག་བསྔལ་བ་རེད། བདག་མེད་པ་རེད་གསུང་ཡ་དེ་ཚོ་འདྲ་དེ་དངོས་སུ་རྟོགས་ཐུབ་ན་ད་རབ་རེད་དེ། དེ་མིན་ན་ཡང་དེ་ནས་མི་རྟག་པ་རེད་བསམ་པའི་གི་བློ་ཡི་འདུ་ཤེས་དེ་རྟག་པར་བསྐྱང་དགོས་རེད་གསུང་བ་རེད། དེ་ཆོས་འཇུག་པ་ལ་ཕན་ཐོགས་ཆེན་པོ་ཡོད་པ་རེད་གསུང་བ་རེད་འདུག་བ། དེ་འདྲ་ཡིན་ན་མི་རྟག་པའི་འདུ་ཤེས་དེ་མ་དོར་མ་བྲལ་བ་བྱེད་དགོས་རེད། ཨ་ནི་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་རེད་བསམ་པའི་གི་ལྟར་སྣང་བདེ་བ་མཐོང་བ་ཡིན་ན་ཡང་ངོ་བོ་སྡུག་བསྔལ་གྱི་རང་བཞིན་རེད་བསམ་པའི་ཐོག་ནས་སྡུག་བསྔལ་ཡིད་ལ་བྱེད་ཡ། དེ་ཡིན་དུས་སྡུག་བསྔལ་ཡིད་ལ་དྲན་པ། ད་ག་ནང་བཞིན་གྱི་ཅིག་ཆོས་ཐམས་ཅད་སྟོང་པ་ཉིད་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཙམ་ཞིག་རེད་མ་གཏོགས་རང་བཞིན་གྱིས་གྲུབ་པ་གཅིག་ཀྱང་ཡོད་མ་རེད། བློ་ཡི་བག་ཆགས་ཀྱི་དབང་གིས་བདེན་པར་མེད་ན་ཡང་བདེན་པར་ལ་འདུ་ཤེས། བདེན་པར་ལ་བློ་ཡིས་ཕར་བཏགས་པ་ཙམ་ཞིག་རེད་མ་གཏོགས་ཡུལ་རང་ངོས་ནས་ད་ནི་ཅིག་གིས་བཏགས་པ་ལྟར་དུ་དོན་ལ་ཡང་གྲུབ་ཡོད་མ་རེད། འདི་ཚོ་ཐམས་ཅད་ཡང་ད་ནི་སྐར་མ་ལྟ་བུ་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུར་སྣང་ལ་རང་བཞིན་གྱིས་མ་གྲུབ་པ། ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་དཔེ་བྱིན་རླབས་ཆེན་པོ་ཡོད་རེད། ཁ་སང་སྔོན་མ་ཞུས་པའི་རྨི་ལམ་ཇི་བཞིན་སྒྱུ་མ་བཞིན། དྲི་ཟའི་གྲོང་ཁྱེར་ཇི་བཞིན་དུ། དེ་བཞིན་སྐྱེ་དང་དེ་བཞིན་གནས། དེ་བཞིན་དུ་ནི་འཇིག་པའང་གསུངས་ཟེར་ཡ་ཚིག་དེའི་ནང་ལོགས་ལ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་དོན་ཟབ་མོ་འདི་ཆ་ཚང་ཚང་བསྡད་པ་རེད་འདུག་བ། དེ་འདྲ་ཡིན་དུས་ང་རང་ཚོ་ལ་སྐྱིད་སྡུག་ལེགས་ཉེས་ག་རེ་འཕྲད་པ་ཡིན་ན་ཡང་ལམ་སང་ཅིག་ལྷ་གིས་གནོད་སོང་འདྲེ་གིས་གནོད་སོང་འབྱུང་པོས་གནོད་སོང་ཟེར་བའི་ཅིག་གི་གནོད་པ་ཅིག་ལ་ཡ་བསམ་བློ་གཏང་རྒྱུ་མ་ཡིན་པ། དེ་ཐམས་ཅད་ཡང་ཉམས་ལེན་གྱི་རྐྱེན་རེད། ལམ་དུ་ཁྱེར་དགོས་པ་རེད། རེད་འདུག་བ། ཅིག་བདེ་སྡུག་ག་རེ་བྱུང་བ་ཡིན་ན་དེ་ལམ་དུ་ཁྱེར་དགོས་པ་རེད་མ་གཏོགས། དེ་མིན་ན་ང་ཚོ་བཀའ་གདམས་པའི་གི་ཉམས་ལེན་ནང་ལོགས་ཡ་ལམ་ཁྱེར་ཟེར་ཡ་དེ་ཡོང་ཐུབ་ཡ་མེད་པ་རེད། བཟང་ངན་སྐྱིད་སྡུག་བདེ་སྡུག་ག་རེ་བྱུང་བ་ཡིན་ན་ཡང་རྐྱེན་གྱི་ནང་ཆོས་ཉམས་ལེན་དེ་ཤོར་སོང་བ་མ་ཡིན་པ། ཅིག་རྐྱེན་དེ་ཚོ་བྲལ་ཏེ་ཉམས་སུ་ལེན་དགོས་ཀྱི་ཡོད་པ་ཡིན་དུས། ཉམས་ལེན་ནང་ལ་ཚུར་ཁྱེར། ལམ་དུ་ཚུར་ཁྱེར་དགོས་པ་ཡིན་དུས་དེ་ལ་ལམ་ཁྱེར་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འདི་ལས་གསུང་བ་ལྟ་བུ་བཅོམ་ལྡན་འདས་ཀྱིས་ཡང་ཡང་ནི་མི་རྟག་པའི་འདུ་ཤེས། སྡུག་བསྔལ་བའི་འདུ་ཤེས། སྟོང་པ་ཉིད་ཀྱི་འདུ་ཤེས། བདག་མེད་པའི་འདུ་ཤེས་ཟེར་ཡ་དེ་བཞི་པོ་དེ་ག་དུས་ཡིན་ན་ཡང་ཡིད་ལ་དྲན། ཡང་ནས་ཡང་དུ་སྐྱོར། ཡང་ནས་ཡང་དུ་བསམ་བློ་བཏང་། དེ་ལ་ཡང་སློབ་སྦྱོང་བྱེད། དེ་ལ་ཡང་གོམས་པ་རྒྱུད་ལ་སྐྱེ་མ་ཐུབ་ཀྱི་བར་དུ་ལ་ཡང་བསླབ་ཐུབ་ན། དེ་ནི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་སྔོན་དཀའ་བ་གྲངས་མེད་པ་བྱས་ནས་སྤྱོད་པ་སྤྱོད་པའི་གི་བྱིན་རླབས་ཀྱི་འཇུག་པ་རང་ལ་ཡང་ཡོང་ཐུབ་ཀྱི་རེད་ཟེར་ད་དེ་གསུང་གི་འདུག་བ། དེ་ཁ་སང་སྔོན་མ་མདོ་ནང་ལ་ཡང་འདུག་ད་རེས་འདི་ནང་ལ་ཡོང་བསྡད་ཀྱི་འདུག་གཞན་ཡང་གང་ཆོས་སེམས་དཔའ་ཆོས་མ་ཟད་གཞན་ཡང་རོལ་མོ་སྣ་ཚོགས་པ་འདྲ་མི་འདྲ་བ་སྣ་ཚོགས་པ་རོལ་མོ་འདྲ་བ་སུ་མེད་རོལ་མོ་རྣམ་པ་ཅན་བ་འདྲ་བ་འདྲ་བ་འདྲ་བ་རོལ་མོ་རྣམ་པ་རྣམ་པ་འདྲ་བ་འོ་གང་དག་ཐུབ་པ་དང་དགོངས་སྤྱོད་པ་དང་སངས་རྒྱས་དང་དགེ་འདུན་པ་སུ་མཉམ་པོ་རྣམ་པ་དང་ཨ་ཁོ་རང་ཡོན་ཏན་རྒྱན་དང་ལྡན་པའི་ཁྱད་ཆོས་རང་བ་དང་སྦྱོར་བ་དང་རྩ་བ་དང་ནི་རྫོགས་དང་གཞན་ཡང་ཡོན་ཏན་དུ་མ་རང་ཡིན་པ་ཞིག་ཡིན་པ་འདྲ་བ་དང་ཧོ་འདྲ་བ་དང་སྟོབས་ཆེ་བ་འདྲ་བ་དང་སོགས་པ་གཞན་ཡང་ཆེ་བ་དང་ཧ་ཅང་འདྲ་བ་ཁྱད་པར་ཆུང་ཉེས་སུ་མེད་རོལ་མོ་ག་འདྲ་བ་དང་ཧ་མ་དང་ཆེ་བ་ར་བ་འདྲ་བ་དང་ག་འདྲ་བ་མོ་འདྲ་བ་ཀུན་འདྲ་བ་འདྲ་བ་དང་རྫོགས་འདྲ་བ་དང་ངོ་འདྲ་བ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 ་ཡིད་བྱུང་བ་དང་སོ་སོའི་བྱ་བ་དང་ལྟུང་བ་འདྲ་བ་དང་མི་འདོད་པ་དང་སུན་འབྱིན་བྱེད་པ་དང་བྱེ་མ་དང་རྙོག་པ་སེམས་དང་རོ་ཚོར་མི་འདོད་མོ་ནང་བཞིན་ལ་ར་བ་ཞེས་པ་ཅི་རོ། བསམ་པའི་སེམས་དེ་བླ་ན་མེད་པ་ཡོངས་སུ་དག་པའི་བྱང་ཆུབ་འབའ་ཞིག་གི་སེམས་ཟེར་ད། ང་ཚོ་ཆོས་ལ་བར་ཆད་བྱེད་མཁན་དེ་ཞེ་སྡང་གི་སེམས། འདོད་ཆགས་ཀྱི་སེམས། ཕྲག་དོག་གི་སེམས་ལ་སོགས་པའི་གི་སེམས་དེ་ཚོ་འདྲེས་ཏེ་ཕྱིན་ཅི་ལོག་པའི་སེམས་ཟེར་གྱི་ཡོད་རེད། ཕྱིན་ཅི་ལོག་པའི་སེམས་ཟེར་ཡ་དེ་ག་རེ་ཟེར་ན་དེའི་དོན་དང་མཐུན་པ་ཅིག་མ་རེད། དེའི་རང་ལ་གནོད་ཀྱི་ཡོད་རེད། ཕན་གྱི་ཡོད་མ་རེད། ཆོས་སྒྲུབ་པ་ལ་བར་དུ་གཅོད་མཁན་གྱི་བློ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་གི་ཞེ་སྡང་གི་བློ་སྐྱེས་སོང་ན། དེ་ད་ཞེ་སྡང་གི་བློ་སྐྱེས་སོང་ཨང་བསམ་པ་དེ་མ་ཐག་ཏུ་གཉེན་པོ་དྲན་པའི་གི་རྩིས་ཟིན་པ་བྱས་ནས་ཞེ་སྡང་དེ་ལང་ཤོར་མ་འགྲོ་བ་ཅིག་ཞེ་སྡང་གི་རྐྱེན་དབང་དུ་མ་འགྲོ་བ་ཅིག་སོ་སོས་དེ་མ་ཐག་ཏུ་ཡ་ཅིག་གི་མ་འབུར་འཇོམས་བྱེད་ཐུབ་ཡ་བྱེད་ཡ་དེ་གལ་ཆེན་པོ་རེད་གསུང་བ་རེད་འདུག་བ། འདི་ནང་ལ་གསུང་གི་འདུག་བ། བྱང་ཆུབ་ཀྱི་སེམས་དཔའི་ལོངས་སྤྱོད་བསམ་པའི་སེམས། བསམ་པའི་སེམས་དེ་དགོས་ཀྱི་རེད། ཞེ་སྡང་། གཏི་མུག་ཁོང་ཁྲོ། དེ་ཚོ་ཐམས་ཅད་ལ་ཡང་མིང་ག་རེ་བཏགས་པ་ཟེར་ན་རྙོག་པའི་སེམས་ཟེར་བ་རེད། རྙོག་པ་ཟེར་ཡ་དེ་ཆུ་རྙོག་པ། ཆུ་རྙོག་པ་དེ་ང་ཚོས་འཐུང་ལོ་གི་ཡོད་མ་རེད། བེད་སྤྱོད་བཏང་ལོ་གི་ཡོད་མ་རེད། དེ་ལྟར་དུ་བྱས་ནས་འདུ་ཤེས་ཀུན་སློང་རྙོག་པ་ཟེར་ཡ་དེ་ཞེ་སྡང་དང་ཕྲག་དོག་ལ་སོགས་པའི་བློ་དེ་ལ་བརྟེན་ནས་དང་པོ་ཆོས་ལ་འཇུག་པ་ལ་ཡང་བར་ཆད་བྱེད། ཆོས་དངོས་གཞིའི་ཉམས་ལེན་གྱི་སྐབས་སུ་ལ་ཡང་དེ་གིས་བར་ཆད་བྱེད་ཀྱི་ཡོད་རེད། ཆོས་མཐར་ཕྱིན་པར་བྱེད་ཡ་ལ་ཡང་དེ་གིས་བར་ཆད་བྱེད་ཀྱི་ཡོད་རེད། དེ་ལ་བརྟེན་ནས་རྙོག་པ་ཟེར་ཡ་དེ་དེ་རེད་འདུག་བ། རྙོག་པ་ཟེར་དུས་དྭངས་པ་མ་ཡིན་པ། དཔེར་ན་གནམ་གཤིས་འདྲ་བོ་ཞིག་ན་གནམ་གཤིས་རྙོག་ཡོང་དུས་ཨ་ནི་གཟའ་དང་སྐར་མ་ཟླ་བ་ཉི་མ་ལ་སོགས་པ་ཐམས་ཅད་དེ་མཐོང་ཐུབ་ཀྱི་ཡོད་མ་རེད། དེ་ལྟར་དུ་བྱས་ནས་ཆགས་སོགས་ཉོན་མོངས་པའི་གི་བློ་ཡིས་རྙོག་ཡོང་དུས་དེའི་ནང་ལོགས་ལ་ངེས་འབྱུང་གི་བློ། བྱམས་པའི་བློ། སྙིང་རྗེ་གི་བློ། ཏིང་ངེ་འཛིན་གྱི་བློ། བདག་མེད་པའི་བློ་ལ་སོགས་པ་དེ་ཚོ་གྲས་དེ་འཆར་ཐུབ་ཀྱི་ཡོད་མ་རེད། སྐྱེ་ཐུབ་ཀྱི་ཡོད་མ་རེད། སྔར་མེད་པ་དེ་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། སྐྱེས་ཟིན་པ་ཐམས་ཅད་དེ་ཡང་ཨ་ནི་གོང་འཕེལ་དུ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་བཅོམ་ལྡན་འདས་ཀྱིས་དེའི་བློ་དེ་ལ་རྙོག་པའི་སེམས་ཀྱིས་མ་བསླད་པ་བྱང་ཆུབ་ཀྱི་སེམས་ལ་ནན་ཏན་བྱེད་དགོས་ཀྱི་རེད། འོ། དེ་ཡིན་དུས་ད་གལ་ཆེ་ཤོས་དེ་ཉམས་ལེན་པ་ཚོ་གིས་ཅིག་ཆགས་སོགས་ཉོན་མོངས་པའི་གི་བློ་སྐྱེས་མ་ཐག་ཏུ་དེ་མ་ཐག་ཏུ་གཉེན་པོའི་སྟོབས་ཀྱིས་གཉེན་པོའི་གི་བློའམ་དྲན་ཤེས་བག་ཡོད་ཀྱི་བློ་ཡིས་རྩིས་ཟིན་པ་བྱས་ནས་དེ་ཆགས་སོགས་ཉོན་མོངས་ཀྱི་བློ་སྐྱེས་སོང་ཨང་བསམ་པ་ཅིག་དྲན་ཤེས་བསྟེན་ཐུབ་ན། དེ་ནི་ཆགས་སོགས་ཉོན་མོངས་པའི་གི་བློ་དེ་ཡུན་རིང་པོ་གནས་མ་ཐུབ་ཡ་ལ་ཕན་ཐོགས་ཡོད་རེད། དེ་མ་ཐག་ཏུ་ཁོ་རྩ་བ་ནས་སྐྱེ་ཡ་ད་ ཡུན་རིང་པོ་ཞིག་བསྲིངས་བྱས་ནས་བདག་མེད་པ་རྟོགས་པའི་ཤེས་རབ་ལ་སོགས་པ་ལ་རྒྱ་ཆེ་བ་གཏིང་ཟབ་པ་བསླབ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ཅིག་གི་གོམས་པ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། གོམས་པ་གལ་ཆེན་པོ་ཡིན་དུས་བློ་ཕྱིན་ཅི་ལོག་པ་དང་རྙོག་པའི་གི་བློ་དེ་ཚོ་སྐྱེས་ཡོང་དུས་དྲན་ཤེས་ཀྱིས་རྩིས་ཟིན་ཐུབ་པ་ཡིན་ན། ཁོ་རིང་པོ་ཡོད་པ་དེ་ཚོ་བྲིས་ཏེ་ཐུང་ཐུང་དང་མང་པོ་ཡོད་པ་དེ་ཚོ་ཉུང་ཉུང་བཟོ་ཐུབ་ཡ་ལ་དགོས་པ་ཡོད་རེད་པ། འོ་དེ་འདྲ་ཡིན་དུས་ཞི་བ་ལྷ་གིས་སྐྲག་པ་དེ་ཡི་མོད་ལ་དོར་ཟེར་ཏེ་སྐྲག་ཟེར་ཡ་དེ། འོ་དེ་འདྲའི་གི་བློ་དེ་ཞེ་སྡང་གི་བློ་དེ་གིས་ཚེ་འདི་ལ་ཡང་མ་བདེ་བ་ཕྱི་མ་ལ་ཡང་མ་བདེ་བ་བཟོ་གི་རེད། སྡུག་བསྔལ་དོས་དྲག་ལ་ཡུན་རིང་བ་ལ་སྦྱོར་མཁན་གྱི་བློ་དེ་རེད་བསམ་ཡོང་དུས་དེ་ལ་སྐྲག་དགོས་རེད་གསུངས་པ་རེད་པ། ལས་དང་པོ་པས་སྐྲག་པ་དེ་ཡི་མོད་ལ་དོར་ཟེར་དུས་དེ་ལྟ་བུའི་གི་རྙོག་པའི་སེམས་དེ་སྐྱེས་མ་ཐག་ཏུ་ཨ་ནི་ཕྱིན་ཅི་ལོག་པའི་གི་བློ་དེ་དོར་དགོས་རེད། མཚམས་བཞག་དགོས་རེད། འཕྲོ་བཅད་དགོས་རེད་གསུངས་པ་རེད། འཕྲོ་མ་བཅད་ན་འཕྲོ་མཐུད་པ་ཡིན་ན་ཨ་ནི་དེ་ཡིས་གཅིག་རྗེས་གཉིས་མཐུད་བྱས་ནས་བག་ཆགས་ངན་པ་བསགས་བྱས་ནས་ཚེ་འདི་ཙམ་མ་ཡིན་པར་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ལ་ཡང་བག་ཆགས་ངན་པ་གི་གསོས་བཏབ་བྱས་ནས་ཨ་ནི་གཅིག་གི་གཏན་གྱི་སྡུག་བསྔལ་ལས་ཐར་བ་གི་ཐབས་དང་གོ་སྐབས་ཡོད་མ་རེད། དེ་འདྲ་ཡིན་དུས་ཚིག་ནུས་པ་ཆེན་པོ་ཡོད་རེད། མདོར་ན་གཅིག་གི་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་རྙོག་པའི་སེམས་ཐམས་ཅད་དེ་ལ་ཡང་ཨ་ནི་གཅིག་གི་སྤང་དགོས་བསམ་པ་དང་དེ་ཡིད་ལ་བྱེད་མི་རུང་བསམ་པ། དེ་དང་ཐག་བསྲིང་དགོས་བསམ་པའི་གི་ཨ་ནི་གཅིག་གི་བསམ་པའི་སེམས་ལ་ཡོད་པ་ཡིན་ན་དེ་ལ་ག་རེ་གསུངས་པ་རེད་ཟེར་ན་བླ་ན་མེད་པའི་སེམས་གསུངས་པ་རེད། བླ་ན་མེད་པ་ཟེར་དེ་ཐབས་དེ་ལས་ལྷག་པ་མེད་པ་རེད། ཐབས་དེ་ལས་ལྷག་པ་དང་ཐབས་དེ་ལས་རླབས་ཆེ་བ། ཐབས་དེ་ལས་བྱིན་ཆེ་བ། ཐབས་དེ་ལས་གཟི་བརྗིད་ཆེ་བ་མེད་པ་རེད། དེ་འདྲ་ཡིན་དུས་དེ་ལ་བླ་ན་མེད་པའི་སེམས་ཟེར་ཡ་དེ་བྱང་ཆུབ་སེམས་ཁོ་ན་ལ་གོ་བ་མ་ཡིན་པ། ཐབས་དང་གཉེན་པོའི་གི་ལམ་གྱི་ཡོན་ཏན་ལ་བློ་ག་ཚོད་ཅིག་འཇུག་ཐུབ། དེ་ག་ཚོད་ཅིག་ཡར་སྐྱེད་ཐུབ་ན་དེ་ལ་བླ་ན་མེད་པའི་སེམས་ཟེར་ཡ་དེ་ཆོས་བྱེད་པ་ཚོ་ཚང་མས་ཀྱི་བསམ་བློ་བཏང་ཐུབ་ན། དེ་ལ་ཡང་དང་པོ་ཉོན་མོངས་ལ་སྐྱེ་ཡོང་དུས་ཙམ་པ་ལ་མར་འབུར་འཇོམས་བྱེད་ཡ་ལ་ཕན་ཐོགས་ཡོད་པ། ཉམས་ལེན་གྱི་རྒྱུན་མཐུད་འཕྲོ་མཐུད་ཡོང་བའི་སྐབས་སུ་ལ་དེ་དག་མོག་མོག་པོ་དང་ནུས་པ་མེད་པ་བཟོ་ཡ་ལ་ཕན་ཐོགས་ཡོད་པ། རྗེས་སོར་ཉམས་ལེན་མཐར་ཕྱིན་ཡོང་དུས་ཙམ་པ་ལ་ཨ་ནི་ཅིག་དེ་དག་གཉེན་པོའི་སྟོབས་ཀྱིས་རྩ་བ་ནས་སྐྱེར་མི་རུང་སྐྱེ་བར་སྐྱེ་མི་རུང་བའམ་སྐྱེ་རྒྱུ་མེད་པ། སླར་ཡང་ཁོ་སྐྱེ་ཡ་མེད་པའི་གི་ཨ་ནི་ཅིག་གི་རྩ་བ་ནས་བཅོམ་ཐུབ་ཡ་གི་ནུས་པ་དེ་དེ་ནས་ཡོང་གི་ཡོད་པ། འོ་དེ་འདྲ་ཡིན་དུས་ཐོག་མར་བར་ཐ་མ་ཀུན་ཏུ་ལ་དགེ་བ་ལེགས་པ་ཕུན་སུམ་ཚོགས་པ་ཡིན་དུས་དེ་འདྲ་དེ་རང་གི་སེམས་རྒྱུད་དང་མ་བྲལ་བ་བྱས་ནས་ཉམས་ལེན་ནང་ལ་འགྲོ་ཐུབ་ན་དེ་ལ་ཡང་བླ་ན་མེད་པའི་སེམས་དང་མ་བྲལ་བར་བྱའོ་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་ལ་གོ་བ་མ་ཡིན་པ་ཐབས་དང་གཉེན་པོའི་ཡོན་ཏན་གྱི་ཆ་གཅིག་གི་གཉེན་པོའི་སྟོབས་ཀྱིས་སྤང་བྱ་ཟེར་ཡ་གི་ནུས་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་དེ་འདྲ་གི་གཉེན་པོའི་གི་སྟོབས་སམ་གཉེན་པོའི་ཡོན་ཏན་དེ་དང་སེམས་དང་མ་བྲལ་བ་གྱིས། ད་དེ་མ་བྲལ་དེ་འགྲོ་འདུག་སྤྱོད་ལམ་གང་གི་སྐབས་སུ་ཡིན་ན་རེད། ང་ཚོ་ཡང་ཐུན་བསྡད་ཡིན་ཟེར་བའི་སྐབས་སུ་ལ་སྒོ་སྐར་ཁུང་དེ་ཚོ་ཚང་མ་ཕར་བརྒྱབ་བྱས་རང་གཅིག་པུ་ཡིན་པའི་སྐབས་སུ་ལ་ཅིག་གི་བློ་ཆོས་སུ་འགྲོ་བསྡད་པ་འདྲ་བོ་ཅིག་ང་ཚོ་ཚོར་གི་འདུག་བ། ཅིག་གི་བླ་མས་གསུངས་པ་དེ་ཡང་དགེ་བའི་བཤེས་གཉེན་ཚོ་གིས་གསུངས་པ་དེ་ཨའུ་དེ་འདྲ་ཞིག་ཡིན་ས་རེད་བསམ་ས་འདྲ་བོ་ཡོང་གི་ཡོད་རེད་དེ། ཡིན་ན་ཡང་ཁོ་འཕྲོ་མཐུད་མ་ཐུབ་པ། རྐྱེན་ལ་ཡང་གདོང་ལེན་བྱེད་མ་ཐུབ། རྐྱེན་ལ་ཡང་གདོང་གཏད་བྱེད་མ་ཐུབ། རང་ཉིད་རྐྱེན་དབང་དུ་འགྲོ་བའི་གི་བག་ཆགས་ངན་པ་ཅིག་ཡོད་པ་ཡིན་དུས་རྐྱེན་རེ་རེ་འཕྲད་ཡོང་དུས་ཡང་ཉམས་ལེན་དེ་བརླག་འགྲོ་གི་ཡོད་རེད། ཉམས་ལེན་དེ་རྐྱེན་གྱི་དབང་དུ་ཕར་འགྲོ་བ་མ་གཏོགས་རྐྱེན་དེ་ཉམས་ལེན་གྱི་ནང་ལ་ཚུར་བསྒྱུར་མ་ཐུབ་པ་ཅིག་ང་ཚོ་ལ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་དེ་ལ་ག་རེ་དགོས་ཟེར་ན་སྙུག་བསྲིང་དགོས་པ་རེད། སྙུག་བསྲིང་། རྐྱེན་བཟང་ངན་གང་འདྲ་ཅིག་བྱུང་པ་ཡིན་ན་དེ་ལ་གདོང་ལེན་བྱེད། དཀའ་ལས་མང་པོ་ཡོད་རེད་དེ། དཀའ་ལས་ལ་ཡང་གདོང་ལེན་བྱེད། དཀའ་ལས་ལ་བཟོད་བསྲན་བྱེད། ང་ཚོ་ཆགས་སྡང་ཉོན་མོངས་པ་གི་བློ་ལ་བཟོད་བསྲན་བྱེད་ཐུབ་ཀྱི་འདུག་བ། སྲོག་གཅོད་པ་ལ་སོགས་པའི་མི་དགེ་བའི་ལས། ལུས་ངག་ཡིད་གསུམ་གྱི་མི་དགེ་བའི་ལས་ལ་ང་ཚོ་བཟོད་བསྲན་བྱེད་ཀྱི་ཡོད་རེད། དམྱལ་བའི་སྡུག་བསྔལ་དང་ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོ་གི་སྡུག་བསྔལ་ལ་སོགས་པའི་སྡུག་བསྔལ་ང་ཚོས་ཤེས་བཞིན་དུ་ལས་དེ་བྱས་པ་ཡིན་ན་འབྲས་བུ་དེ་འདྲ་འབྱུང་གི་ཡོད་པ་དེ་ང་ཚོས་ཤེས་ཀྱི་ཡོད་རེད་དེ། ཡིན་ན་ཡང་བག་ཆགས་མང་པོ་ཅིག་ཚེ་རབས་མང་པོ་ལ་ཡང་བག་ཆགས་ལ་ཡང་གོམས་དྲགས་པའི་སྟོབས་ཀྱིས་དེ་གི་རྐྱེན་དབང་དུ་འགྲོ་གི་འདུག་བ། དེ་ལ་བཟོད་པ་སྒོམ་ཐུབ་ཀྱི་ཡོད་ན། ང་ཚོས་རྣམ་མཁྱེན་གྱི་གོ་འཕང་མངོན་དུ་བྱས། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་ཐོབ་བྱ་བླ་ན་མེད་པ་རྣམ་མཁྱེན་གྱི་གོ་འཕང་ཐོབ་པའི་ཆེད་དུ་ལུས་ལ་ན་ཚ་སེམས་ལ་སྡུག་བསྔལ་ག་རེ་བྱས་པ་ཡིན་ན་ཡང་ངས་བཟོད་ཀྱི་ཡིན། བསྲན་གྱི་ཡིན། དེ་ལ་གདོང་ལེན་བྱེད་ཀྱི་ཡིན། ག་རེ་ཟེར་ན་དེ་ཚོའི་སྡུག་བསྔལ་དེ་དོན་ཡོད་པའི་སྡུག་བསྔལ་རེད། ཆོས་ཉམས་ལེན་བྱེད་པའི་སྐབས་སུ་ལ་ཡང་། སྒྲུབ་པ་ཉམས་ལེན་བྱེད་པའི་སྐབས་སུ་ལ་ཡང་དཀའ་ངལ་ཡོད་པ་དེ་དོན་དང་ལྡན་པའི་དཀའ་ངལ་རེད། དེ་ལ་སྡུག་བསྔལ་བྱུང་བ་ཡིན་ན་དོན་དང་ལྡན་པའི་སྡུག་བསྔལ་རེད། ག་རེ་ཟེར་ན་དེ་འདྲའི་གི་སྡུག་བསྔལ་ཉི་ཚེ་བ་དེ་ལ་བརྟེན་ནས་སྐྱེ་བ་གཏན་གྱི་སྡུག་བསྔལ་ཟད་ཐུབ་ཀྱི་ཡོད་རེད། ངན་སོང་ལ་སོགས་པའི་སྡུག་བསྔལ་དེ་དོས་དྲག་ལ་ཡུན་རིང་བ་དེ་ག་ཚོད་ཅིག་ང་ཚོ་དེ་གི་མྱོང་པ་ཡིན་ན་ཡང་དེ་གི་ཕན་ཐོགས་མི་འདུག་བ། སྤྱོད་འཇུག་ནང་ལ་དམྱལ་བ་གདོལ་པ་ཞིང་པ་ལ་སོགས་པ་རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་བདེ་ཅིས་མི་བཟོད་ཟེར་ཞི་བ་ལྷ་གིས། ཉ་པ་གིས་ཉ་ཟིན་པའི་སྐབས་སུ་ལ་ཉ་བཟུང་བའི་སྐབས་སུ་ལ་གཅིག་གིས་ཉི་མ་ཚ་བོ་ག་ཚོད་ཅིག་ཤར་བ་ཡིན་ན་ཡང་བཟོད་བསྲན་བྱས་ནས་ཉ་ཁ་ཤས་ཅིག་ཟིན་མ་ཐུབ་བར་དུ་ལ་དཀའ་ལས་བརྒྱབ་ནས་བསྡད་ཀྱི་ཡོད་རེད། ཆར་པ་བབས་ཡ་ལ་སོགས་པ་ག་ཚོད་ཅིག་གི་དཀའ་ངལ་ཡོད་པ་ཡིན་ན་ཡང་ཉ་ཁ་ཤས་ཅིག་ཟིན་མ་ཐུབ་བར་དུ་ལ་དཀའ་ལས་བརྒྱབ་ནས་བསྡད་ཀྱི་ཡོད་རེད། བཟོད་ཐུབ་ཀྱི་འདུག་གསུངས་པ་རེད་ཉ་པ། གདོལ་པ་ཡིན་ན་ད་ག་ནང་བཞིན་རེད། སྲོག་གཅོད་པ་ལ་སོགས་པ་དེ་ཚོ་འགྲིག་གི་ཅིག་གི་ཉིན་མོ་ཡིན་ན་ཡང་རེད། མཚན་མོ་ཡིན་ན་ཡང་རེད། སྲོག་གཅོད་ཀྱི་ལས་ཁོ་ན་ཚོ་བྱས་ནས་བསྡད་ཀྱི་ཡོད་རེད། དཀའ་ལས་ལ་ཡང་གདོང་ལེན་བྱེད་ཐུབ་ཀྱི་ཡོད་རེད། ཉ་པ་གདོལ་པ་ཞིང་པ་དེ་ཚོ་འགྲིག་ཡིན་ན་ཡང་ཞིང་གི་ལས་ཀ་བྱེད་པའི་སྐབས་སུ་ལ་ཅིག་གི་ཉི་མ་ཚ་པོ་ག་ཚོད་ཡོད་པ་ཡིན་ན་ཡང་ཞིང་གི་འདོད་དོན་དེ་འགྲུབ་མ་ཐུབ་བར་དུ་ཁོ་ཚ་བ་དང་གྲང་བ་དང་ཆར་པ་དང་ཆུ་ལ་སོགས་པ་དེ་ཚོ་འདྲ་ལ་གདོང་ལེན་བྱས་ནས་དཀའ་ལས་རྒྱག་གི་འདུག་བ། དེ་ལ་དེ་ནི་ཉ་པ་གདོལ་པ་ཞིང་པ་ལ་སོགས་པ་རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་ཟེར་དུས་ཆེད་དུ་བྱ་བ་ག་རེ། ཚེ་འདི་གི་ལྟོ་གོས་ཆེད་དུ་རེད། རེད་འདུག་བ། ལྟོགས་པ་སེལ་བ་དང་སྐོམ་པ་སེལ་བ། འོ་དེ་དབུལ་བའི་སྡུག་བསྔལ་སེལ་བ། ཚེ་འདི་གི་དབུལ་བའི་སྡུག་བསྔལ་སེལ་བ་ཙམ་ཞིག་གི་ཆེད་དུ་ཉ་པ་གདོལ་པ་ཞིང་པ་ལ་སོགས་པ་རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། སྡུག་བསྔལ། སྡུག་བསྔལ་དེ་གང་གི་ཆེད་དུ་བཟོད་ཀྱི་ན། ཚེ་འདི་གི་ལྟོགས་པ་དང་སྐོམ་པ་སེལ་བའི་ཆེད་ཙམ་ཞིག་ལ་ད་ག་ཙམ་ཞིག་གི་དཀའ་ལས་རྒྱབ་ཐུབ་ཀྱི་ཡོད་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་རེད་བ། ཚིག་ཐ་མ་དེ་འགྲོ་བ་བདེ་ཕྱིར་ཟེར་དུས་དང་པོ་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་ཡོང་དུས་དེ་ནས། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དཔང་པོ་ལ་བཞག་བྱས་ནས་ཅིག་གི་ཇི་སྲིད་བྱང་ཆུབ་སྙིང་པོ་ལ་ཡང་མ་བཀོད་ཀྱི་བར་དུ་ལ་ངས་སྡུག་བསྔལ་བྱུང་བ་ཡིན་ན་ཡང་དེ་ལ་ཡང་གདོང་ལེན་བྱེད་ཀྱི་ཡིན། ཕན་པ་ཅིག་སྒྲུབ་དགོས་ཡ་གི་བྱ་བ་ག་རེ་བྱུང་བ་ཡིན་ན་ངས་སྒྲུབ་ཀྱི་ཡིན། གནོད་པ་ལས་ལྡོག་པའི་དུས་བྱུང་ན་གནོད་པ་ལྡོག་གི་ཡིན། ཕན་པ་སྒྲུབ་པའི་དུས་སུ་ཕན་པ་བཏགས་ཀྱི་ཡིན་ཟེར་ནས་བཤད་ཟིན་པ་རེད། ཁས་ལེན་པ་རེད། ད་དེ་ཁས་ལེན་ཟིན་པ་རེད། དེ་ཁས་ལེན་ཟིན་ན་ད་འགྲོ་བའི་བདེ་སྐྱིད་སྒྲུབ་ཡ་དང་འགྲོ་བའི་སྡུག་བསྔལ་སེལ་བའི་ཆེད་དུ་ཨ་ནི་གཅིག་གི་སོ་སོ་གི་ཆོས་སྒྲུབ་པའི་སྐབས་ལྷག་པར་དུ་བྱང་ཆུབ་ཀྱི་སེམས་ལ་སོགས་པ་ལྟ་བ་ཟབ་མོ་སྒོམ་ཟབ་མོ་སྤྱོད་པ་ཟབ་མོ་ཉམས་ལེན་གྱི་སྐབས་སུ་ལ་དཀའ་ངལ་ག་ཚད་ཅིག་བྱུང་བ་ཡིན་ན་ཡང་ང་དེ་ལ་བཟོད་ཀྱི་ཡིན། དེ་རེད་འདུག་བ། འགྲོ་བ་བདེ་ཕྱིར་བདག་བདེ་སྐྱིད་མི་བཟོད་ཟེར་ཡ་དེ་ཤོ་ལོ་ཀ་དེ། ཉ་པ་གདོལ་པ་ཞིང་པ་ལ་སོགས་པ་རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་བདེ་སྐྱིད་མི་བཟོད་ཟེར་ཡ་ཤོ་ལོ་ཀ་དེ་བསམ་བློ་བཏང་པ་ཡིན་ན་དེ་ལ་ག་རེ་ཟེར་རེད། བླ་ན་མེད་པའི་སེམས། ད་ཚད་གཞི་བཞག་དགོས་རེད་བ། བླ་ན་མེད་པའི་སེམས་ཟེར་ག་འདྲ་ཞིག་ལ་ཟེར་གྱི་ཡོད་རེད་ཟེར་ནས་ཚད་གཞི་ཅིག་བཀོད་ཤོག་ཟེར་ན་ཚད་གཞི་དེ་ད་ལྟ་སྤྱོད་འཇུག་ནང་ནས་ཞི་བ་ལྷས་གསུངས་པའི་ཤོ་ལོ་ཀ་དེ་འདྲའི་གི་དོན་ཟབ་མོ་ཡིད་ལ་ཡོད། དེ་ལ་ཡང་མྱོང་བ་ཚུད་ན། འོ་དེ་འདྲ་བའི་སེམས་དེ་ལ་བླ་ན་མེད་པའི་སེམས་ཟེར་གྱི་ཡོད་རེད། དེ་ཡིན་དུས་དེ་ང་ཚོ་གིས་ད་བསླབ་དགོས་ཀྱི་ཡོད་རེད། ཧོབ་ཏེ་ཁ་ཅིག་ལ་ཡང་བྱང་ཆུབ་སེམས་སྐྱེ་བ་རེད། བླ་ན་མེད་པའི་སེམས་སྐྱེ་བ་ཟེར་དཀའ་ལས་ཁག་པོ་རེད། ང་ཚོ་ཉི་མ་ཞག་བདུན་ཕྲག་ཟླ་བ་བསྟུད་བྱས་ནས་ཅིག་གི་ཉམས་ལེན་གྱི་ཐོག་ལ་ཡང་ག་ཚོད་འགྲོ་ཐུབ་ཐུབ་བྱས་པ་ཡིན་ན་བག་ཆགས་ངན་པ་དེ་ཚོ་ཁ་བསྒྱུར་བྱས་ནས་བཟང་པོའི་གི་བག་ཆགས་ནང་ལ་ཕར་འཇུག་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་ཡོང་གི་རེད་ཟེར་ནས་སངས་རྒྱས་སྲས་དང་བཅས་པ་ཐམས་ཅད་ཀྱིས་གསུང་གི་ཡོད་རེད་ལ། ང་ཚོ་ཡང་རེ་བ་དེའི་སྒང་ལ་བཞག་བྱས་ནས་ད་དུས་ཚོད་འཕྲོ་བརླག་མ་འགྲོ་བ་ཞིག་ཐོག་ནས་དཀའ་ལས་རྒྱག་གི་ཡོད་རེད་བ། ཉ་པ་གདོལ་པ་ཞིང་པའི་གི་དཀའ་ལས་ག་ཚོད་རྒྱག་གི་ཡོད་རེད། དེ་ལྟར་དུ་བྱས་ན་ང་ཚོ་གིས་ཡང་ཅིག་གི་ཚེ་ཕྱི་མ་ཅིག་གི་རྣམ་སྨིན་ངན་པ་མ་ཡོང་བ་ཅིག་ཚེ་ཕྱི་མ་ལ་ཡང་ལྷ་དང་མི་ཡི་བདེ་འབྲས་ཐོབ་ཡ་ཅིག་རབ་བྱུང་ན་ཐམས་ཅད་མཁྱེན་པའི་གོ་འཕང་ཅིག་ཐོབ་ན་བསམ་པའི་གི་འདུ་ཤེས་ཀུན་སློང་ཅིག་དེ་འདྲ་ཅིག་གི་ཐོག་ལ་བཞག་ནས་བསམ་བློ་བཏང་གི་ཡོད་པ་ཡིན་ན། ད་ནི་བསམ་བློ་དེ་དང་མཐུན་པའི་གི་སྦྱོར་བ། བསམ་པ་དེ་དང་མཐུན་པའི་གི་སྦྱོར་བ་ཡང་དེའི་ནང་ལ་ཕར་འགྲོ་ཐུབ་ཀྱི་ཡོད་རེད། དེ་འགྲོ་བ་ཡིན་ན། ཇི་ལྟར་སྔོན་རང་གི་རེ་བ་དང་སྨོན་པ་ལྟར་དུ་ཨ་ནི་འགྲོ་ཐུབ་ཀྱི་རེད། དེ་འགྲོ་ཐུབ་ན་བླ་ན་མེད་པའི་གི་འབྲས་བུ་ཐོབ་པ་རེད་གསུང་བ་རེད། བླ་ན་མེད་པའི་སེམས་མངོན་དུ་སོང་། བླ་ན་མེད་པའི་གི་སེམས་དེ་ལ་བརྟེན་ནས་ཐབས་དེ་ལ་བརྟེན་ནས་ཨ་ནི་འབྲས་བུ་མངོན་དུ་གྱུར་པ་རེད། བླ་ན་མེད་པ་ཡོངས་སུ་དག་པ་ཟེར་ད་དེ་རེད། བླ་ན་མེད་པའི་སེམས་ཟེར་ཡ་དེ་ཐབས་དེ་ལ་གོ་བ་བྱེད། བླ་ན་མེད་པའི་སེམས་དེ་ཡོངས་སུ་དག་པ་ཟེར་ན་སེམས་དེ་འགྲུབ་པ་རེད། རེད་འདུག་བ། ཇི་ལྟར་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་གསུངས་པ་ལྟར་དུ་རང་གིས་ཀྱང་དེ་ནང་ལ་འཇུག་ཡོང་དུས་དེ་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་དང་གཅིག་རང་གི་དགེ་བའི་རྩ་བ་སྒྲུབ་པའི་གི་ཨ་ནི་གཅིག་གི་བསམ་སྦྱོར་ཕུན་སུམ་ཚོགས་པ་དེ་དང་གཉིས། ཆོས་ཉིད་བདེན་པའི་སྟོབས་གསུམ་དེ་འཛོམས་ཡོང་དུས་ཨ་ནི་བླ་ན་མེད་པའི་སེམས་དེ་འགྲུབ་པ་རེད། དག་པ་རེད། བྱང་བ་རེད། མངོན་དུ་གྱུར་པ་རེད་ཟེར་ད་ཚིག་དེ་གསུངས་པ་རེད། འདི་ལ་ཡང་དེ་ནས། མཆོད་པ་ཕུལ་ཡག་གི་སྐོར་ལ་གསུངས་པ་རེད། ད་ང་ཚོ་དུས་རྒྱུན་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཟེར་ད་དེ་ཕུལ་བསྡད་ཀྱི་ཡོད་རེད། ད་ནི་མཆོད་པ་ཕུལ་ཡག་དེ་ཡང་ཅིག་གི་གཙང་ཞིང་ཡིད་དུ་འོང་བ་ཅིག་གི་ད་ཡིད་དུ་འོང་བ་ད་དེ་འདྲ་ཅིག་ཕུལ་དགོས་ཀྱི་ཡོད་རེད། དེ་མིན་ན་ཡང་ཅིག་གི་དྲི་མ་ཅན་བཙོག་པ་ཡིད་དུ་མ་འོང་བ་བྱས་ཡག་ས་དེ་སོ་སོས་བེད་སྤྱོད་བཏང་སོ་སོའི་ཅོག་ཙེ་སྒང་ལ་བཞག་ཡག་བྱས་རེད་འདུག་བ། མེ་ཏོག་ཡག་ག་དེ་ཚོ་རེད། ད་ནི་ཡང་ཅིག་དྲི་མ་ཡོད་མཁན་དེ་ཚོ་རེད། ཡག་མཆོད་པ་ཕུལ་དེ་འདྲ་བྱས་ན་རུང་གི་མ་རེད། ད་དེ་ཚོ་རེད་ད་ལྟ། སྤྱིར་བཏང་དེ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་གསལ་པོ་ཡོད་རེད། དཔལ་སྤྲུལ་རིན་པོ་ཆེ་གིས་ད་བསླབ་བྱ་དེ་ཚོ་བྲིས་ཏེ་གསལ་པོ་ཡོད་རེད། དེ་འདྲ་ད་ཡིད་དུ་འོང་བ་ཚོ་མཆོད་པ་ཕུལ་དགོས་ཀྱི་རེད། ད་དེ་ད་ལྟ་སྤྱོད་འཇུག་གི་ལེའུ་2པའི་ནང་ལོགས་ལ་ད་གིན་ཞུས་པ་ལྟར་དུ་རིན་ཆེན་བསམ་པས་གསུངས་པ་དེ་མིན་དཀོན་མཆོག་དྲན་པ་ཡོན་ཏན་རྒྱ་མཚོ་རྣམ་མང་ལེགས་པར་མཆོད། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་དག་ཡོད་པ་དང་ཟེར་དེ་ནི་མ་ཆ་ཚང་དེ་མཆོད་པའི་ད་བདག་པོས་བཟུང་བའི་མཆོད་པ། བདག་པོས་མ་བཟུང་བའི་མཆོད་པ། ཡིད་ཀྱིས་སྤྲུལ་པའི་མཆོད་པ། བླ་ན་མེད་པའི་མཆོད་པ་དེ་ཚོ་མ་གསུངས་བསྡད་ཡོད་རེད་བ། ད་དེ་མཆོད་པ་ཕུལ་གྱི་ཡོད་རེད། ད་མཆོད་པ་ཕུལ་བའི་དོན་དག་དེ་འདི་ལ་སངས་རྒྱས་ཀྱིས་གསུངས་འདུག་བ། འདི་ཡར་ཞུས་པའི་སྐབས་སུ་བདག་ནི་བདག་ཅག་ནི་བཅོམ་ལྡན་འདས་བདག་ཅག་ནི་ཐེག་པ་ཆེན་པོ་ལ་ཤིན་ཏུ་དད་ཅིང་མོས་ན། དེ་བཞིན་གཤེགས་པས་བདག་ཅག་ལ་ཐུགས་བརྩེ་བའི་སླད་དུ་མཆོད་པ་འདི་དག་བཞེས་ཤིག་ཟེར། ད་མཆོད་པ་ཕུལ་གྱི་ཡོད་རེད། ད་མཆོད་པ་བཞེས་མ་བཞེས་ཟེར་ཡ་དེ་གི་རྣམ་གཞག་དེ་ལ་བསམ་བློ་གཏང་དགོས་ཀྱི་ཡོད་རེད། ད་དེ་ག་པར་ཐུག་འདུག་ཟེར་ན། བདག་ཅག་ནི་ཐེག་པ་ཆེན་པོ་ལ་ཤིན་ཏུ་མོས་པ་ཟེར་འདུག་བ། ཐེག་པ་ཆེན་པོ་ལ་ཤིན་ཏུ་དད་ཅིང་མོས་ན་ཟེར་དུས་ཐེག་པ་ཆེན་པོའི་གི་ཀུན་སློང་། ཐེག་པ་ཆེན་པོའི་གི་བསམ་པ། ཐེག་པ་ཆེན་པོའི་གི་སྦྱོར་བ། ད་ཐེག་པ་ཆེན་པོའི་བསམ་པ་དེ་ཀུན་སློང་རེད། ད་སྦྱོར་བ་དེ་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ་ལ་སོགས་པའི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེ་ཚོ་ཚང་མ་དེ་ཡོང་དགོས་ཀྱི་ཡོད་རེད། ད་དེ་ཚོ་གི་མདོར་ན་ཐེག་པ་ཆེན་པོའི་གི་བསམ་པ་རླབས་ཆེ་བ། སྦྱོར་བ་རླབས་ཆེན་པོ་དེ་ལ་ང་ཚོ་མོས་པ་ཡོད། ང་ཐེག་པ་ཆེན་པོའི་ལམ་ལ་འཇུག་གི་ཡིན། གང་ཡིན་ཞེ་ན། སྔོན་ད་ནི་སངས་རྒྱས་ཐམས་ཅད་ཡང་ཐེག་པ་ཆེན་པོའི་གི་སེམས་བསྐྱེད། ཐེག་པ་ཆེན་པོའི་གི་ལམ་ལ་བསླབས་ནས་རྣམ་མཁྱེན་མངོན་དུ་མཛད་པ་རེད། ང་ཚོ་ཡང་དེ་གི་རྗེས་སུ་འགྲོ་བ་པོ་ཡིན་དུས། ད་ཐེག་པ་ཆེན་པོའི་གི་ལམ་ལ་མ་བརྟེན་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡ་མེད་པ་རེད། དེ་འདྲ་ཡིན་དུས་ད་ཐེག་པ་ཆེན་པོ་ལ་ཡ་སེམས་བསྐྱེད། ཐེག་པ་ཆེན་པོའི་གི་ལམ་ལ་བསླབ། ཐེག་པ་ཆེན་པོའི་གི་སྦྱོར་བ་ཟབ་པོ་དེ་འདྲ་ཅིག་ལ་བསླབས་ནས། མདོར་ན་ཉིན་མཚན་ཀུན་ཏུ་ཅིག་ཉམས་ལེན་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ཐེག་པ་ཆེན་པོའི་གི་ལྟ་བ་སྒོམ་པ་སྤྱོད་པ་དང་མཐུན་པའི་ཉམས་ལེན་བྱེད་ཀྱི་ཡིན། དེ་མེད་ན་དེ་ནི་དེ་བཞིན་གཤེགས་པའི་གི་གང་དེ་བཞིན་གཤེགས་པའི་གི་འབྲས་བུ་མངོན་དུ་བྱས་པ་དེ་ང་ཚོས་ཡང་དེ་བྱེད་ཐུབ་ཀྱི་མི་འདུག་མཛད་པ་དེ། དེ་ལ་བརྟེན་ནས་བདག་རྒྱུ་ཐེག་པ་ཆེན་པོ་གི་བསམ་པ་དང་སྦྱོར་བ་ལ་མོས་ཀྱི་འདུག་དེ་ག་རེ་ཟེར་ན། བསྒྲུབ་བྱ་དེ་རྣམ་མཁྱེན་གྱི་གོ་འཕང་ཐོབ་དགོས་ཀྱི་འདུག་རེད་འདུག་བ། དེ་ཐོབ་ཡ་ལ་རྒྱུ་ཐེག་པ་ཆེན་པོ་གི་བསམ་སྦྱོར་ལ་མ་བསླབ་ན་མེད་པ་ཡིན་དུས། བདག་ཐེག་པ་ཆེན་པོ་ལ་ཤིན་ཏུ་དད་ཅིང་མོས་ན། དེ་བཞིན་གཤེགས་པས་བདག་ལ་ཐུགས་བརྩེ་བ་ཟེར་དུས། ད་ཐུགས་བརྩེ་བ་གནང་གི་ཡོད་རེད། ཐུགས་བརྩེ་བ་གནང་ཡ་དེ་ག་པར་ཐུག་འདུག་ཟེར་ན། དེ་སྐབས་ལ་ཨོ་ད་དེ་འདྲ་བོ་གི་ཐེག་པ་ཆེན་པོ་གི་བསམ་སྦྱོར་ལ་མོས་པ་ཡོད། ཐེག་པ་ཆེན་པོའི་བསམ་སྦྱོར་ལ་བསླབ་ན། ཐེག་པ་ཆེན་པོ་ལ་སློབ་མཁན་ལ་ཕན་གྱི་རེད་ལ། ཐེག་པ་ཆེན་པོ་གི་ལམ་དེ་འདྲ་ཅིག་ལ་བརྟེན་ནས་མཐའ་ཡས་པའི་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཀྱི་ཡོད་པ་ཡིན་དུས། དེ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་རྨ་མེད་པ། ཐུགས་ཀྱི་དགོངས་པའི་གི་སྙིང་པོ་དེ་དེ་ཡིན་པ་ཡིན་དུས། ད་འདི་དག་རྣམས་ལ་དེ་ནི་ཐུགས་བརྩེ་བ་ཆེན་པོ་གིས་ད་གནང་ན་དགོས་པ་འདུག་དོན་དག་འདུག་ཟེར་ནས་ཐུགས་བརྩེ་བ་གནང་གི་རེད། ད་སེམས་ཅན་གཞན་ལ་མ་གནང་བ་མ་རེད། ག་རེ་ཟེར་ན། བློ་རྙོག་པ་ཅན་ཆགས་སོང་པའི་སྐབས་སུ་ལ་གསོལ་བ་བཏབ་ན་ཡང་བྱིན་རླབས་འཇུག་ཐུབ་ཀྱི་ཡོད་མ་རེད། དེ་ང་ཚོ་ཤེས་དགོས་ཀྱི་འདུག་བ། དེ་མ་གཏོགས་སངས་རྒྱས་རྣམས་ཀྱི་ཐུགས་ལ་ཉེ་རིང་ཡོད་ནས་གསོལ་བ་འདེབས་པ་པོ་ལ་ཐུགས་རྗེས་གཟིགས་པ་དང་། གསོལ་བ་འདེབས་པ་པོ་མིན་པ་ལ་གསོལ་བ་མི་འདེབས་མཁན་ལ་ཐུགས་རྗེས་མ་གཟིགས་པ་རྩ་བ་ནས་མ་རེད། རེད་འདུག་བ། ཡིན་ན་ཡང་གསོལ་བ་བཏབ་ན་ཡང་གསོལ་བ་ཐེབས་མ་ཐེབས་ལ་ཁྱད་པར་འགྲོ་གི་ཡོད་རེད་བ། གསོལ་བ་ད་སུ་ཡིན་ན་བཏབ་ཀྱི་ཡོད་རེད། ང་ཚོ་གིས་གསོལ་བ་བཏབ་ཀྱི་ཡོད་རེད་དེ། གསོལ་བ་བཏབ་པ་ལྟར་དུ་གསོལ་བ་ཐེབས་དགོས་ཀྱི་ཡོད་རེད། མདའ་འཕངས་ཚད་ཚང་མ་དེ་འབེན་ལ་ཕོག་གི་མི་འདུག་བ། ཡིན་ན་ཡང་ཁོ་སྐབས་སྐབས་ཅིག་ལ་ཁོ་མདའ་འཕངས་སྟངས་ཡག་པོ་ཡོད། གཟེར་པོ་ཡོད། རྣོན་པོ་ཡོད་ན་འབེན་ལ་ཕོག་གི་འདུག་བ། དེ་ལྟ་བུ་བྱས་ནས་བསམ་སྦྱོར་ཕྱིན་ཅི་མ་ལོག་པ་ཅིག་གི་ཐོག་ནས་གསོལ་བ་བཏབ་པ་ཡིན་ན། དེ་ནི་གསོལ་བ་ཐེབས་ཀྱི་རེད། གསོལ་བ་འདི་ཐེབས་སོང་ན་དེ་ནི་ཐུགས་རྗེའི་འཇུག་པ་དེ་ཁོ་ནམ་ཡང་ཡོད་ཡོད་མ་རེད་དེ། དེ་ནི་རང་ལ་འཇུག་ཐུབ་ཀྱི་ཡོད་རེད། སེམས་རྙོག་པ་ཅན་ཆགས་སོང་དུས་གསོལ་བ་བཏབ་པ་ཡིན་ན་ཡང་དེ་ནི་བྱིན་རླབས་དེ་རྟག་པར་གནང་གི་ཡོད་རེད་དེ། ཡིན་ན་ཡང་བྱིན་རླབས་དེ་འཇུག་ཐུབ་ཀྱི་ཡོད་མ་རེད། གང་ཟག་ང་རང་ལ་འཇུག་གི་ཡོད་མ་རེད། ཀུན་ལ་མི་འཇུག་པ་མ་རེད། ག་རེ་ཟེར་ན། དེའི་སྒྲིབ་བྱེད་ཀྱི་དྲི་མ་དང་རྙོག་པས་ཀྱིས་བསྒྲིབས་སོང་པ་ཡིན་དུས། བྱིན་རླབས་དེ་དང་ང་རང་གཉིས་ཀྱི་བར་དུ་ལ་ཡང་ཧེ་བག་ཆེན་པོ་ཅིག་ཆགས་སོང་བ་རེད། དེ་ལ་བརྟེན་ནས་ད་དེའི་ཚུར་འབྲེལ་བ་བྱེད་དགོས་དུས། ཐུགས་རྗེ་ཅན་གྱི་ཐུགས་དང་གསོལ་བ་འདེབས་མཁན་གྱི་བློ་གཉིས་པོ་དེ་ལ་ཡང་འབྲེལ་བ་བཟོ་དགོས་ཀྱི་ཡོད་ན། ཨ་ནི་ལམ་རྨད་དུ་བྱུང་བ་ཞིག་ལ་སྟོན་དགོས་ཀྱི་འདུག་བ། ལམ་རྨད་དུ་བྱུང་བ་ག་རེ་ཟེར་ན། དེ་དག་ཐེག་པ་ཆེན་པོ་ལ་ཤིན་ཏུ་དད་ཅིང་མོས་ན་ཟེར་ཡ་དེ་གི་རྒྱུ་མཚན་སྟོན་གྱི་ཡོད་རེད། དེ་འདྲ་ཞིག་བློ་དགོས་ཀྱི་ཡོད་རེད། དེ་འདྲ་ཞིག་གི་བློ་ཞིག་ཡོད་པ་ཡིན་ན། དེ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་རྗེ་ནི་དུས་ལས་ཡོལ་བ་ཡོད་མ་རེད། ཨ་ནི་ཐུགས་རྗེ་འཇུག་གི་རེད། ཐུགས་རྗེ་མྱུར་བར་འཇུག་གི་རེད། ཐུགས་རྗེ་རླབས་ཆེ་བར་འཇུག་གི་རེད། དེ་ལ་བརྟེན་ནས་རང་གི་སྒོ་གསུམ་གྱི་བྱ་བ་གང་བསྒྲུབས་པ་ཡིན་ན་ཡང་ཆོས་དང་མཐུན་པ་ལ་འགྲོ་ཐུབ་ཀྱི་རེད་ལ། ཆོས་མཐར་ཕྱིན་པ་ཡང་ཡོང་གི་རེད་ཟེར། འདི་ཚོ་དཔེ་ཟབ་པོ་ཡོད་རེད། ག་རེ་ཟེར་ན། ཚིག་གཅིག་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་གསོལ་བ་འདེབས་སྟངས་ཀྱི་ཁྱད་པར་ག་འདྲ་ཞིག་འགྲོ་གི་ཡོད། གསོལ་བ་མ་བཏབ་ན་དེ་ནས་དེ་ལ་སྐྱོན་ག་རེ་ཡོང་གི་ཡོད་མེད། མཆོད་པ་ཕུལ་བ་གི་རྒྱུ་མཚན་ག་འདྲ་ཞིག་ལ་ཐུག་བཞག་རྒྱུ་མཚན་དེ་གི་ཐོག་ནས་ཨ་ནི་ཅིག་གི་ཐུགས་རྗེ་བྱིན་རླབས་ཡིན་ན་མ་འཇུག་ཚུལ་གྱི་རིམ་པ་དེ་ཚོ་འདི་འདྲ་རེད་ཤག་ཟེར། ཚིག་འདི་གིས་བདག་ཅག་ནི་ཐེག་པ་ཆེན་པོ་ལ་ཤིན་ཏུ་དད་ཅིང་མོས་ན། དེ་བཞིན་གཤེགས་པས་བདག་ལ་ཐུགས་བརྩེ་བའི་སླད་དུ་མཆོད་པ་ཟེར་དུས། གསོལ་བ་འདེབས་མཁན་དང་གསོལ་བ་འདེབས་ཡུལ་གཉིས་ཀྱི་བར་དུ་ལ་ཡང་འབྲེལ་བ་ཆགས་སྟངས་དེ་བློ་མཐུ་བོ་ཆེ། བློ་ནུས་པ་ཆེན་པོ་ཅིག་དགོས་ཀྱི་ཡོད་པ་ཡིན་དུས། དེ་འདྲ་དེ་དེ་ནི་ཐེག་པ་ཆེན་པོའི་གི་ལམ་མ་གཏོགས་འགྲོ་ས་མི་འདུག་ཐེག་པ་ཆེན་པོའི་གི་བསམ་པ། ཐེག་པ་ཆེན་པོའི་གི་སྦྱོར་བ། དེ་ལ་བརྟེན་ནས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་རྗེའི་བྱིན་རླབས་དེ་འཇུག་ཐུབ་ཀྱི་ཡོད་རེད་ཟེར་ནས་བཤད་ཡོང་དུས་ཚིག་དེ་སྟོན་གྱི་འདུག་བ། འོ་དེ་ཡིན་དུས་ང་རང་ཚོ་ཉམས་ལེན་བྱེད་མཁན་ཚོ་གི་ཁ་ནས་ག་དུས་ཡིན་ན་སངས་རྒྱས་ཆོས་གསུམ་འདོན་གྱི་ཡོད་རེད་དེ། ཡིན་ན་ཡང་སངས་རྒྱས་ཆོས་གསུམ་འདོན་པ་ལྟར་དུ། དེ་ནི་གཞི་མ་ནོར་བ། ལམ་མ་ནོར་བ་ཅིག་གི་ཐོག་ནས་བསམ་བློ་བཏང་། སྦྱོར་བ་ཡང་དེ་ལ་འགྲོ་ཐུབ་ན། དེ་ནི་བྱིན་རླབས་འཇུག་ཡ་དེ་ལས་སླ་པོ་རེད་ཟེར་ཡ་དེ་ད་ཤུགས་ལ་དེ་སྟོན་གྱི་ཡོད་པ་རེད། ཞེད་སྣང་ཚ་ཤོས་དེ་ག་རེ་ཟེར་གསུངས་རེད་ཟེར་སངས་རྒྱས་ཀྱིས་དེ་གསུངས་འདུག་བ། ག་རེ་ཟེར་ན་འདི་དེ་རེད་ད། འོ་འདི་ཚོ་འཆད་ན་ཡག་པོ་འདུག་ང་རང་ཚོ་ད་ཉམས་ལེན་གསར་པ་བྱེད་མཁན་ཚོ་གིས། འོ་སངས་རྒྱས་འཇིག་རྟེན་དུ་འབྱུང་བ་དཀའ་བ་རེད། དཀའ་ལས་ཁག་ཤོས་དེ་རེད་འདུག་བ། སངས་རྒྱས་འཇིག་རྟེན་དུ་འབྱུང་བ་དཀའ་བ་རེད། སངས་རྒྱས་བྱུང་ན་ཡང་ཆོས་གསུངས་པ་དཀའ་བ་རེད། མི་ཡི་ལུས་རྟེན་ཐོབ་དཀའ་ལས་ཁག་པོ་རེད། གཉིས་པ་དེ། ད་ལྟ་ང་ཚོ་མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད་རེད། མི་ལུས་ཐོབ་པ་དེ་ཡང་ནས་ཡང་དུ་ཐོབ་ཡ་ཡོད་མ་རེད། ཚེ་རབས་མང་པོ་ལ་བསགས་རྒྱབ་ཀྱི་ནུས་པ་ལ་བརྟེན་ནས་ད་རེས་མི་ལུས་ལན་གཅིག་ཐོབ་པ་རེད། ད་ཡང་བསྐྱར་མི་ལུས་ཐོབ་པར་ཤོག་ཟེར། ད་རེས་མི་ལུས་དེ་འཕྲོ་བརླག་བཏང་། ཅིག་གིས་མི་དགེ་བའི་ལས་ཁོ་ན་ལ་སྤྱོད། ལུས་ངག་ཡིད་གསུམ་མི་དགེ་བའི་ལས་ཁོ་ན་ལ་སྤྱོད། སླར་ཡང་མི་ལུས་རིན་པོ་ཆེ་ཐོབ་པར་ཤོག་ཟེར་ན་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ད་ད་རེས་ཐོབ་བསྡད་པའི་གི་མི་ལུས་འདི་འཕྲོ་བརླག་མ་བཏང་བ། ཅིག་གིས་བོད་ལ་གཏམ་དཔེ་འདུག་ག་ཡར་འགྲོ་མར་འགྲོའི་ས་མཚམས། རྟ་ཁ་སྲབ་ཀྱི་དཀྱོག་མཚམས་ཟེར་བ་ཅིག་ད་དེ་གི་མཚམས་ལ་ཡོད་དུས་སོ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 ་གི་ཅིག་གི་གདོང་ལེན་བྱེད་དང་སོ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 ་གི་ལམ་ཁ་ཅིག་སྟོན་མ་ཐུབ་ན། འདི་ནི་རྒྱལ་བ་སྲས་དང་བཅས་པ་ཇི་ཙམ་གྱི་ཐུགས་རྗེ་ཆེ་ན་ཡང་སྐྱོབ་ཐུབ་པ་ཡོང་གི་མ་རེད། དེ་འདྲ་ད་སྐྱོབ་ཐུབ་ཡ་དེ་ད་འདི་རེད། བླང་དོར་གྱི་རྣམ་གཞག་རྒྱ་ཆེ་ལ་གཏིང་ཟབ་པ་དེ་འདྲ་ཞིག་གསུངས་བཞག་པ་དེ། རུང་བ་དེ་ག་རེ་རེད་ཤག་མ་རུང་བ་སོ་སོ་ཉམས་ལེན་བྱེད་དགོས། དེ་འདྲ་ཡིན་དུས་སངས་རྒྱས་འབྱུང་བ་དཀའ་བ། སངས་རྒྱས་ཆོས་གསུང་བ་དཀའ་བ། མི་ལུས་རིན་ཆེན་ཐོབ་དཀའ་བ་དེར་འདུག་བ། ཐོབ་དཀའ་བ་རེད། ད་ད་རིང་ཐོབ་བསྡད་པ་དེའི་སྐབས་སུ་ལ་དེ་ནི་ཉོན་མོངས་པའི་གི་ལས་དང་ཉོན་མོངས་པའི་གི་སྤྱོད་པ། ཉོན་མོངས་པའི་གི་བསམ་པའི་ནང་ལ་ཡང་མ་འགྲོ་བ་བྱས་ནས་དེ་ནི་མཐར་ཕྱིན་པ་ཅིག་དགོས་ཀྱི་རེད། ད་མཐར་ཕྱིན་ཟེར་དུས་དེ་བཅད་དགོས་ཀྱི་རེད་གསུང་བ་རེད། དེ་ཟད་པར་བྱེད་དགོས་ཀྱི་རེད། དེ་ཟད་ཐུབ་པ་ཡིན་ན། ཉོན་མོངས་པ་དང་བཅས་པའི་གི་ལས་དེ་ཟད་ཐུབ་ན། བདག་ཅག་གི་ཡིད་ཀྱི་རེ་བ་འགྲུབ་པ་རེད། བདག་ཅག་གི་ཡིད་ཀྱི་རེ་བ་ཟེར་དུས་དང་པོ་ཇི་ལྟར་སྨོན་པ་ལྟར་དུ་ཨ་ནི་ཅིག་སངས་རྒྱས་སྲས་དང་བཅས་པ་ཐམས་ཅད་ལ་ང་ཚོས་ད་ཐུགས་རྗེས་གཟིགས་རོགས་གནང་། བྱིན་རླབས་གནང་རོགས་གནང་ཞུས་པ་རེད། ཞུས་པ་ལྟར་དུ་ཐུགས་རྗེས་གཟིགས་ཀྱི་རེད། ཐུགས་རྗེས་གཟིགས་པ་ལྟར་དུ་རང་གི་འདོད་དོན་དེ་འགྲུབ་ཐུབ་ཀྱི་རེད། དེ་འདྲའི་གི་བློ་ཡི་གཡོ་བ་ཞིག་སྔོན་དུ་འགྲོ་མ་ཐུབ་ན། སངས་རྒྱས་འབྱུང་དཀའ་བ། ཆོས་གསུང་དཀའ་བ། ཆོས་ཐོས་དཀའ་བ། ཨ་ནི་མི་ལུས་རིན་ཆེན་ཐོབ་དཀའ་བ། འོ་དེ་འདྲ་ཅིག་བསམ་བློ་བཏང་མ་ཐུབ་ན། དང་པོའི་ཀུན་སློང་དེ་ཆ་མ་ཚང་བ་ཡིན་པ་ཡིན་དུས་དངོས་གཞིའི་ཉམས་ལེན་དེ་ཡང་ཆ་ཚང་བ་ཅིག་ཡོང་གི་མ་རེད། དེ་འདྲ་ཡིན་དུས་ཆོས་གནད་དུ་འགྲོ་མ་འགྲོ་དེ་ཀུན་སློང་དེ་འདྲ་ཅིག་དང་འདུ་ཤེས་དེ་འདྲ་ཅིག་རྟག་པར་བཅང་ཐུབ་དང་མ་ཐུབ་ལ་རག་ལས་ཀྱི་ཡོད་པ་ཡིན་དུས་རྣམ་གཡེང་མ་བྱེད་གསུངས་ཡོད་རེད། ད་ཤུགས་ལ་འདི་རེད། ང་ཚོ་དཀའ་ངལ་ཆེ་ཤོས་དེ་སེམས་རྣམ་པར་གཡེང་བ་རེད་འདུག་བ། རྣམ་པར་གཡེང་བའི་གི་རྗེས་སུ་འགྲོ་ཡོང་དུས་ཆོས་དྲན་གྱི་ཡོད་མ་རེད། ལས་འབྲས་ཀྱི་རྣམ་གཞག་ཡང་དྲན་གྱི་ཡོད་མ་རེད། ལས་འབྲས་དེ་རྩ་བ་ཆེན་པོ་ཡིན་པ་ཡང་ཤེས་ཀྱི་ཡོད་མ་རེད། ལས་འབྲས་དེ་ལ་ཡང་ཅིག་གི་བག་ཡོད་པ་དང་བྲེལ་ཤེས་ཀྱི་ཐོག་ནས་བསྟེན་དགོས་པ་དེ་ཡང་ཤེས་ཀྱི་མི་འདུག་དེ་ག་རེ་ཟེར་ན་རྣམ་གཡེང་གི་དབང་དུ་འགྲོ་གི་ཡོད་རེད། ཐོ་རངས་ནས་བྱས་ནས་ཉི་མ་ཉིན་གང་ལ་ད་དགེ་བ་སྒྲུབ་ཁུལ་བྱས་པ་རེད་མ་གཏོགས་རྣམ་གཡེང་དེ་ཤུགས་ཆེ་དྲགས། རྣམ་གཡེང་དེ་སྟོབས་ཆེ་དྲགས་ཡོང་དུས་དེ་གི་དབང་དུ་འགྲོ་ཡོང་དུས་དགེ་བ་སྒྲུབ་པ་ཡིན་ན་ཡང་ཚེ་འདི་གི་ཅིག་གི་རྣམ་གཡེང་གི་ཁ་སྣོན་ལ་འགྲོ་བ་མ་གཏོགས་དེ་མར་ཟད་ཡག་གི་གཉེན་པོ་འགྲོ་གི་མི་འདུག་བ། དེ་འདྲ་ཡིན་དུས་རྣམ་གཡེང་ལས་ལྡོག་ནས་བདེན་པ་མངོན་པར་རྟོགས་པའི་གི་ལམ་ལ་འགྲོ་དགོས་ཡོད་རེད། ད་བདེན་པ་མངོན་པར་རྟོགས་པ་ལ་ལས་འབྲས་ལ་བསམ་བློ་བཏང་ཡག་དལ་འབྱོར་རྙེད་དཀའ་བ་ལ་བསམ་བློ་བཏང་ཡག་འཆི་བ་མི་རྟག་པ་ལ་བསམ་བློ་བཏང་ཡག་འཁོར་བའི་ཉེས་དམིགས་ལ་བསམ་བློ་བཏང་ཡག་བྱང་ཆུབ་སེམས་ཀྱི་ཕན་ཡོན་ལ་བསམ་བློ་བཏང་ཡག་བདག་མེད་པ་རྟོགས་པའི་ཤེས་རབ་ལ་བསམ་བློ་བཏང་ཡག་དེ་ཚོའི་གྲས་ལ་ཡང་འཇུག་ལྡོག་བྱེད་དགོས་པའི་གི་ཚུལ་ལ་ཡང་ནན་ཏན་ཆེན་པོ་བྱས་ཏེ་སྒྲུབ་ཡག་དེ་ལ་ག་རེ་ཟེར་བ་ཟེར་ན་བདེན་པ་མངོན་པར་རྟོགས་པའི་གི་བློ་ཟེར་གྱི་ཡོད་རེད། ད་དེ་འདྲའི་བདེན་པ་མངོན་པར་རྟོགས་པའི་གི་བློ་དེ་ཡོང་བ་ལ་སྔོན་དུ་རྣམ་གཡེང་གི་རྒྱུ་ལྡོག་དགོས་ཀྱི་ཡོད་རེད། རྣམ་གཡེང་གི་རྒྱུ་ལྡོག་ཡག་ལ་བག་ཡོད་པའི་གི་ལམ་བསྟེན་དགོས་ཡག་དྲན་ཤེས་ལ་བསྟེན་དགོས་པའི་ཚུལ་དེ་དགོས་ཀྱི་རེད། ད་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་སྔོན་ཡང་དེ་འདྲ་གནང་པ་རེད། རིགས་ཀྱི་བུ་ཁྱེད་རང་ཚོ་གིས་ཡང་དེ་ལྟ་བུའི་གི་ལམ་ལ་སློབ་ཤོག་ད་སྡོམ་དོན་དེ་རེད་འདུག་མི་རྟག་པའི་འདུ་ཤེས་དེ་ལ་བསམ་བློ་བཏང་ཐུབ་ན། ཨ་ནི་རྣམ་གཡེང་བྱེད་ལོང་མི་འདུག་བསམ་པའི་གི་རྣམ་གཡེང་གི་བློ་ལྡོག་ཐུབ་ཀྱི་ཡོད་པ་རེད་གསུང་བ་རེད་འདུག་མི་རྟག་པའི་འདུ་ཤེས་དགོས་ཀྱི་འདུག་བ། མི་རྟག་པའི་འདུ་ཤེས་དེ་གལ་ཆེན་པོ་རེད་འདུག་ད་ང་ཚོ་སྤྱིར་བཏང་ཚེ་ལ་རྟག་འཛིན་གྱི་དབང་དུ་འགྲོ་ཡོང་དུས་ཆོས་སང་ཉིན་བྱས་གནངས་ཉིན་བྱས། ད་ལྟ་གཟུགས་པོ་ཐང་པོ་ཡོད། དཀའ་ངལ་མི་འདུག་ད་དཀའ་ངལ་ཅིག་འཕྲད་སོང་ན་དེ་ནས་བླ་མ་ཅིག་བསྟེན། དགེ་བའི་བཤེས་གཉེན་བསྟེན། ཆོས་ཞུ་བསམ་པ་ཅིག་ཡོང་བསྡད་ཀྱི་ཡོད་རེད། ཕྱི་བཤོལ་དང་ལེ་ལོ་དང་རྣམ་གཡེང་གི་དབང་དུ་འགྲོ་གི་འདུག་བ། ད་མི་རྟག་པའི་འདུ་ཤེས་ལ་བསམ་བློ་བཏང་པ་ཡིན་ན། ཚེ་འདི་སྣོན་མ་རླུང་གིས་བཏབ་པ་ཡི། ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན། དབུགས་རྔུབ་དབུགས་དབྱུང་གཉིས་ཀྱིས་ལོག་པ། ཟས་སྐོམ་གང་ལ་དེ་ནི་ངོ་མཚར་ཆེ། ཟེར་མགོན་པོ་ཀླུ་སྒྲུབ་ཀྱིས་བཤེས་སྤྲིང་ནས་གསུངས་པ་ལྟར་དུ། ཚེ་མི་རྟག་པ་འདི་རླུང་གསེབ་ཀྱི་མར་མེ་ལྟ་བུ་དང་ཆུ་ཡི་ལྦུ་བ་ལྟ་བུ་ཅིག་རེད་དེ་ཡོད་རེད། ཡིན་གཅིག་མིན་གཉིས་གཅིག་གི་ནད་ཅིག་ཕོག་བྱས་ནས་གྲོངས་དགོས་ཀྱི་མི་འདུག་བ། ཚེ་བློས་ཚེ་འདོར་དགོས་ཀྱི་མི་འདུག་བ། ད་ནམ་འཆི་ཆ་མེད་རེད། འཆི་རྐྱེན་ངེས་མེད་རེད། གསོན་པའི་རྐྱེན་ཡང་མཚམས་མཚམས་ལ་ཤི་བའི་རྐྱེན་ལ་འགྲོ་གི་ཡོད་རེད། དེ་འདྲ་ལ་བསམ་བློ་བཏང་ཡོང་ན་ཨ་འོ་ད་དེ་རིང་ཙམ་ཡང་མི་ཤི་བའི་གདེང་ནི་ང་ཚོ་ལ་མི་འདུག་ད་དེ་ཡིན་དུས་སང་ཉིན་གསོན་པོ་ཡོད་དམ་མེད་ཏན་ཏན་གང་ཡང་མི་འདུག་ད་ད་ལྟ་དུས་ཚོད་ཨེན་ཙམ་ཞིག་ཡོད་པའི་སྐབས་འདི་ལ་དུས་ཚོད་འཕྲོ་བརླག་མ་འགྲོ་བ་བྱས་ནས་ག་ཚོད་ཡིན་ན་ཡང་ལུས་ངག་ཡིད་གསུམ་དགེ་སྦྱོར་གྱི་ནང་ལ་ཕར་འགྲོ་ཐུབ་ཡག་སྒོམ་རྒྱག་ཡག་བྱང་ཆུབ་ཀྱི་སེམས་སྒོམ་ཡག་མི་རྟག་པ་སྒོམ་ཡག་ཅིག་གི་སངས་རྒྱས་སྲས་དང་བཅས་པ་ཐམས་ཅད་ལ་ཡང་གསོལ་བ་བཏབ་ཡག་སྙིང་རྗེ་སྒོམ་ཡག་བྱམས་པ་སྒོམ་ཡག་དེ་ཚོ་རེ་གང་ཚོད་ཐུབ་ཐུབ་ཅིག་རང་གིས་མ་བྱས་ན། ད་སང་ཉིན་སྒྲུབ་ཀྱི་ཡིན་གནངས་ཉིན་སྒྲུབ་ཀྱི་ཡིན་ཟེར་ན་དུས་ལ་ཁོམ་པ་གང་ཡང་མི་འདུག་ཚེ་འདི་ནི་རྟག་འཛིན་ནས་འགྲོ་བ་རེད་མ་གཏོགས་ཚེ་མི་རྟག་པ་རེད། ངེས་པ་གང་ཡང་མི་འདུག་དོ་དགོང་ཙམ་ཡང་མི་འཆི་བའི་གདེང་སོ་སོ་ལ་ཡང་མི་འདུག་ད་དེ་འདྲའི་བསམ་བློ་བཏང་པ་ཡིན་ན་ད་ལྟ་ཅིག་ཐང་པོ་ཡོད་བསྡད་པའི་སྐབས་ལ་ཆུ་ཚོད་1་ཡིན་ན་འདྲ། ཆུ་ཚོད་ཕྱེད་ཀ་ཡིན་ན་འདྲ། ཆུ་ཚོད་2་ཙམ་བསྡད་པའི་རིང་དེ་ལ་རྣམ་གཡེང་གི་དབང་དུ་མ་འགྲོ་བ་བྱས་ནས་ངས་དགེ་སྦྱོར་གནད་དུ་འགྲོ་བ་ཅིག་བྱེད་ཀྱི་ཡིན་བསམ་པའི་གི་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། ད་སྡོམ་ནི་དེ་རེད་ཤག་སྡུག་བསྔལ་ལས་འདས་དགོས་ཡ། ད་ལྟ་མི་ལུས་རིན་པོ་ཆེ་ཐོབ་བསྡད་ཡ་འདི་ལ་ཅིག་གི་རྟག་འཛིན་གྱི་དབང་དུ་མ་སོང་བ་འདི་མི་རྟག་པ་རེད་བསམ་པའི་གི་བློ་ཡི་འདུ་ཤེས་དགོས་པ་དེ་འདྲ་ཅིག་ཡོད་པ་ཡིན་ན། དེ་ནི་དེ་བཞིན་གཤེགས་པའི་གི་བསྟན་པའི་གི་ལམ་གྱི་ཡོན་ཏན་ཐམས་ཅད་དེ་ཆ་ཚང་བའམ་དོན་རྟོགས་ཐུབ་ཀྱི་རེད། དེ་གི་ཕན་ཐོགས་ཡོང་གི་རེད་གསུང་བ་རེད་ཤག་སྨན་ལོག་དཔྱད་ལོག་ཟེར་འགྲོ་གི་འདུག་བ། སྨན་པ་མཁས་པ་གིས་སྨན་བཏང་མ་ཤེས། དཔྱད་པ་ ལྕེ་ཡག་པོ་བྱེད་མ་ཤེས་ན་དེ་ནི་སྨན་ལོག་དང་ལྕེ་ལོག་ཤོར་གི་རེད། ཆོས་ཉམས་སུ་ལེན་པའི་སྐབས་སུ་དེ་ནི་རྟག་པ་དང་རྟག་པར་འཛིན་པ། བདག་ཏུ་འཛིན་པ། གཙང་བར་འཛིན་པ། འོ་དེ་འདྲ་གི་ཅིག་གི་བློ་ཕྱིན་ཅི་ལོག་པ་ལ་སོང་བ་ཡིན་ན། དེ་ནི་སྡུག་བསྔལ་གྱི་མཐའ་ལས་གྲོལ་ཐུབ་ཀྱི་མ་རེད། དེ་བཞིན་གཤེགས་པ་རྣམས་ཀྱི་རྗེས་སུ་འཇུག་དགོས་ཡོད་ན་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་དུ་རྟོགས་དགོས་ཀྱི་རེད། དེ་རྟོགས་ཡ་ལ་དང་པོ་མགོ་ནས་བདག་མེད་པ་དང་། ཅིག་གི་མི་གཙང་བ་ལ་གཙང་བ་ལ་མི་གཙང་བ་འཛིན་པ། བདག་ཡོད་རེད་བསམ་པ་དེ་གི་གཉེན་པོ་ལ་བདག་ཡོད་མ་རེད་བསམ་པ། དེ་ནི་སྟོང་པ་ཡིན་པ་ལ་སྟོང་པ་རྟོགས་མ་ཐུབ་ན་ཡང་ཆོས་ཐམས་ཅད་སྟོང་པ་རེད། མིང་ཙམ་རེད། ཐ་སྙད་ཙམ་རེད། བློ་ཡིས་ཕར་བཏགས་ཙམ་ཞིག་རེད་མ་གཏོགས་དོན་ངོ་བོ་ཐོག་ལ་ཉེར་ཞིའི་གི་དབྱིངས་དང་པོ་ནས་གདོད་ནས་སྤྲོས་པ་དང་བྲལ་བ་རེད་བསམ་པའི་གི་བློ་དེ་ཉེ་བར་བཞག་ཐུབ་ན། རིགས་ཀྱི་བུ་རྣམས་ཀྱིས་ཨ་ནི་བཅོམ་ལྡན་འདས་ཀྱི་ཆོས་རྗེས་སུ་འཛིན་ཐུབ་པ་རེད། དེ་བས་ན་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཆོས་ལ་བདག་མེད་པ་མི་རྟག་པ་ལ་སོགས་པའི་གི་འདུ་ཤེས་དེ་རྟག་ཏུ་བཅང་དགོས་ཀྱི་རེད། དེ་བཅངས་པ་ཡིན་ན་དེ་ནི་སྨན་པ་མཁས་པའི་གི་སྨན་བཏང་པ་ལྟ་བུ་ཆགས་ཀྱི་རེད། དེ་མེད་ན་སྨན་ལོག་དང་ལྕེ་ལོག་ལྟ་བུ་འགྲོ་གི་རེད། དེ་ཡིན་དུས་བྱིས་པ་མ་རབས་ཀྱི་བདག་ཏུ་འཛིན་པའི་གི་བློ་ལ་འགྲོ་གི་རེད། དེ་ལ་དེ་ནི་དེ་གི་ཕན་ཐོགས་མེད། དེ་ཡི་ཕྱིར་ན་ཆོས་ཐམས་ཅད་ལ་བདག་མེད་དོ་ཞེས་པ་དེ་ལན་གཅིག་ཙམ་མ་ཡིན་པར་ཡང་ནས་ཡང་དུ་བདག་མེད་པ་དང་སྟོང་པ་དང་རང་བཞིན་མེད་པའི་གི་ཚུལ་ལ་བློ་ཡི་ཅིག་གི་འདུ་ཤེས་དང་ཀུན་སློང་གི་ཐོག་ལ་ཉེ་བར་བཞག་དགོས་ཀྱི་རེད་གསུངས་པ་རེད། ཆོས་ཐམས་ཅད་ལ་ནན་ཏན་གྱིས་ཤིག། དེ་ལྟར་ཆོས་བཤད་ཉན་བགྱིས་པའི་དགེ་བའི་རྩ་བ་རྣམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་བསྔོ་བ་དང་སྨོན་ལམ་གྱི་རྒྱས་འདེབས།